This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་200ལྷག་ཙམ་ཞིག་ལ་མཇལ་ཁ་བསྩལ་བ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་ཀྱི་བུད་མེད་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་200ལྷག་ཙམ་ཞིག་ལ་མཇལ་ཁ་བསྩལ་བ། གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་4 པའི་ཚེས་30རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་རྣམས་ལ་མང་མཇལ་བསྩལ་གནང་མཛད་པའི་ཁྲོད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ལ་མཇལ་ཁ་བསྩལ་གནང་མཛད་པ་རེད། མཇལ་ཁའི་སྐབས་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་སྙན་སེང་ཞུས་གནང་ཡོད་པ་རེད་འདུག་གཞན་ཡང་མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་མཇལ་བཅར་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། བལ་ཡུལ་དུ་རྟེན་གཞི་བྱས་པའི་མ་ལ་ཏི་ཀ་ཐུབ་བསྟན་ཆོས་གླིང་དགོན་པ་ནས་ཡིན་པའི་བླ་མ་ངག་དབང་འཇིགས་བྲལ་ལགས་ཀྱིས། ལོ་ལྟར་བལ་ཡུལ་མ་ལ་ཏི་ཀར་རྟེན་གཞི་བྱས་པའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་གི་དགོན་པ་ཐུབ་བསྟན་ཆོས་གླིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སླད་ལོ་ལྟར་ཚེ་སྒྲུབ་གནང་གི་ཡོད་པ་བཞིན། འདི་ལོ་ཡང་དེ་ལྟར་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བར། སྐབས་དེར་མགོན་པོ་མཆོག་གིས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་ནི་བླ་མ་ཤིན་ཏུ་ནས་རླབས་ཆེན་ཞིག་ཡིན་ཞེས་བཀའ་སྩལ་གནང་མཛད་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ང་ཚོ་ནམ་རྒྱུན་མ་ར་ཏི་ཀ་ལ་དེ་ཐུབ་བསྟན་ཆོས་གླིང་དགོན་པ་འཁྲུལ་ཞིག་རིན་པོ་ཆེ་དགོན་པ་ནས་སྐུ་ཚེ་ཚེ་སྒྲུབ་གནང་གི་རེད་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ད་བསྐལ་བརྒྱར་བརྟན་ཡའི་ཆེད་དུ་དེ་ནི་ང་ཚོ་ཚེ་སྒྲུབ་ལོ་རྟག་པར་སྒྲུབ་ཀྱི་ཡོད་རེད་ལ། དེའི་རྗེས་དེ་ནི་ལོ་རེ་རེ་ལ་ཚར་རེ་རེ་ད་ལྟ་ཐུབ་བསྟན་ཆོས་གླིང་གི་དེ་ནི་ང་ཚོ་དེ་སློབ་དཔོན་དང་ང་ཚོ་ཚུར་བཅར་ཏེ་ལོ་རེ་རེ་ལ་ཚར་རེ་རེ་ཡར་ཕུལ་གྱི་རེད་ལ། དེའི་ཆེད་དུ་ད་དེ་རིང་དེ་བཅར་བ་རེད་ལ། འཁྲུལ་ཞིག་རིན་པོ་ཆེ་སློབ་མ་ཡིན་ཟེར་འདུག་ཟེར་ཡར་ཞུས་ནས་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དཔེ་རྩ་ཆེན་པོ་རེད། བླ་མ་ཚད་ལྡན་རེད་ཟེར་དེ་འདྲ་བཀའ་གནང་སོང་། ཡང་ཨུ་རུ་སུ་ནས་ཡིན་པའི་ཊེ་མི་ལགས་ཀྱིས། I feel so blessed, really. My heart was སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་གོ་ལ་འདིའི་ནང་གི་མི་སྣ་རླབས་ཆེན་ཞིག་ཡིན་པས། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་མི་རྣམས་ནས་མགོན་པོ་མཆོག་མཇལ་ཁ་བཅར་རྒྱུ་གལ་ཆེན་པོ་ཡིན་པ་དང་། ཐེངས་འདིར་མགོན་པོ་མཆོག་ཞལ་མཇལ་ཐོབ་སྐབས་བརྗོད་དཀའ་བའི་སེམས་ཚོར་ཞིག་བྱུང་སོང་། མ་ཟད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཡིན་པའི་ར་ཇི་ནི་མེ་ལ་ལགས་ཀྱིས། He is the messenger of the peace and harmony. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དེ་ནི་ངའི་མི་ཚེའི་ནང་གི་དམིགས་ཡུལ་ཆེ་ཤོས་དེ་ཡིན་པས། དེ་རིང་དངོས་སུ་ཕོ་བྲང་དུ་མགོན་པོ་མཆོག་གི་སྐུ་མདུན་བཅར་སྐབས་སེམས་ནང་ཞི་བདེའི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་བས། མགོན་པོ་མཆོག་ནས་མུ་མཐུད་གོ་ལ་དེའི་ཐོག་སྐྱེ་འགྲོ་ཀུན་གྱི་སླད་དུ་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཡོད། གཞི་རྩའི་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཕེབས་པའི་མཇལ་བཅར་བ་200ལྷག་ཙམ་ཞིག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། བོད་མིའི་ སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་ཀྱི་བུད་མེད་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་འགྲེམས་སྟོན་ཁང་ལོ་25་འཁོར་བ་གི་དུས་སྟོན་དང་བསྟུན། བོད་ཀྱི་བུད་མེད་ཅེས་པ་གི་དམིགས་བསལ་དུས་ཐུང་འགྲེམས་སྟོན་ཟིག་དབུ་འབྱེད་གནང་ཡོད་གི། བཞུགས་སྒར་གངས་སྐྱིད་དུ་རྟེན་གཞི་ཆགས་པ་བོད་ཀྱི་འགྲེམས་སྟོན་ཁང་བཙུགས་ནས་ལོ་25་འཁོར་བ་གི་དུས་སྟོན་དང་ཆབས་ཅིག་སྤྱི་ཟླ་4་པ་གི་ཚེས་པ་30་གི་ཉི་མ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་བུད་མེད་བྱས་རྗེས་ཅན་ཚོ་གི་སྐོར་གྱི་དམིགས་བསལ་དུས་ཐུང་འགྲེམས་སྟོན་ཟིག་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་དབུ་འབྱེད་གནང་ཡོད་ཅིང་། འགྲེམས་སྟོན་དེའི་ནང་གཙོ་ཆེ་ཤོས་སྤྱི་ལོ་1951་གི་ལོ་ནས་ད་བར་འདས་གྲོངས་ཕྱིན་ཟིན་པ་གི་བོད་དོན་འཐབ་རྩོད་པ་དང་ཤེས་ཡོན་སློབ་གསོ་བ། སྨན་བཅོས་ཀྱི་ལམ་ནས་གཞན་ཕན་གྱི་བྱ་བ་སྒྲུབ་མཁན་དང་ནང་ཆོས་ཉམས་ལེན་གྱི་མཁའ་འགྲོ་མ། བོད་ཀྱི་བླ་ཆེན་བསྟན་པ་ལ་མཛད་རྗེས་ཆེན་པོ་འཇོག་མཁན་གྲས་ཀྱི་གསང་ཡུམ་སོགས། བོད་མིའི་སྤྱི་ཚོགས་སུ་བོད་བསྟན་སྲིད་མི་རིགས་དང་བཅས་པ་གི་ཐོག་བྱས་རྗེས་ཡོད་པ་གི་བུད་མེད་མང་དག་ཟིག་གི་སྐུ་པར་དང་ལོ་རྒྱུས་བཅས་འགྲེམས་སྟོན་གནང་བཞིན་པ་དབུ་འབྱེད་གྲུབ་རྗེས། སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས། བུད་མེད་ཚོར་འཇོན་ཐང་དང་བློ་སྟོབས་ཡོད་པ། བུད་མེད་ཚོ་དང་མཉམ་དུ་གཤིབ་ནས་ལས་ཀ་བྱས་པ་གི་རྐྱེན་པས་ཡིད་ཆེས་དང་བུད་མེད་ཟིག་ཡིན་པ་གི་སྤོབས་པ་གི་ཐོག་ནས་བཞུགས་ཡོད་པ་དང་མཚུངས། བུད་མེད་ཚོས་ད་རུང་ཧུར་ཐག་གནང་ན་ཁྱད་པར་ཆེན་པོ་བཟོ་ཐུབ་པ་གི་སྐོར་གསལ་སྟོན་གནང་གི་འདུག། ང་ཚོ་བུད་མེད་ཚོ་ལ་དངོས་གནས་དྲང་གནས་འཇོན་ཐང་ཡོད་རེད་ད། བློ་སྟོབས་འདུག་ག། ཨུ་ཚུགས་ཞེ་དྲག་འདུག། འདི་ང་ཚོ་ལོ་ག་ལ་གང་འཚམ་སླེབས་སླེབས་བར་དུ་མི་དང་མཉམ་དུ་གཤིབ་བྱས་ལས་ཀ་བྱས་བསྡད་ཙང་ཡིད་ཆེས་ཀྱི་ཐོག་ནས་ངས་ཞུ་གི་ཡོད། ད་ག་ནང་བཞིན་བོད་པ་གཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་བུད་མེད་ཚོ་ན་བུད་མེད་རྣམ་པ་ཚོ་ཡིན་པ་ཡིན་ནའི། ད་དུང་ཡིན་ནའི་ཧུར་ཐག་པ་ཐག་གནང་བ་ཡིན་ན་ཁྱད་པར་ཆེན་པོ་བཟོ་གི་རེད་བསམ་པའི་ཡིད་ཆེས་ཡོད། དེའི་ནང་ནས་གལ་ཆེ་ཤོས་དེ། གལ་སྲིད་རྣམ་པ་ཚོས་འཁྲུངས་ས་སྐྱོན་བྱས་ཨ་མ་གནང་གི་ཡིན་པའི་འདོད་པ་ཡིན་ན་ཨ་མ་ཡག་པོ་ཐོན་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་དེ་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས། ང་ཚོའི་འཐབ་རྩོད་ཀྱི་ནང་འགྲེམས་སྟོན་གྱི་ལམ་ཁ་དེ་བརྒྱུད་ལམ་གཅིག་ཡིན་པར་ངོས་འཛིན་གྱིས། སྐོར་སྐྱོད་དུ་རྒྱ་གང་ཆེ་གི་ལམ་ནས་རྒྱ་གར་དང་ཕྱི་རྒྱལ་དུ་འགྲོ་དགོས་པ་ཧ་ཅང་གལ་ཆེན་ཡིན་པ་ལས། ཕྱི་རྒྱལ་དང་རྒྱ་གར་གྱི་ནང་བཅས་སུ་ད་དུང་ཡང་བོད་དོན་གྱི་སྐོར་མི་ཤེས་མཁན་མང་པོ་འདུག་ཅེས་གསལ་སྟོན་གནང་གི་འདུག། བྱུང་བ་ཡིན་ན་ད་ང་ཚོའི་འགྲེམས་སྟོན་ཁང་འདིའི་གི་ཐོག་ནས་ཡ་གཅིག་གི་སྐོར་སྐྱོད་ལ་ཕེབས་དགོས་ཡ་དེ་རྒྱ་གང་ཆེ་ཆེ་འགྲོ་ཐུབ་དགོས་ཡ་གི་གནད་འགག་ཞིག་འདུག་རེད་བ། རྒྱ་གར་ནང་ལ་ཡིན་ན་རེད་རེད་བ། ཕྱི་རྒྱལ་ཁག་ལ་ཡིན་ན་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། འགྲོ་ཡ་གོ་སྐབས་དེ་འདྲའི་ང་ཚོ་གོ་སྐབས་མ་ཤོར་བ་དེ་འདྲའི་འབད་བརྩོན་ཞུ་གི་ཡོད། ཉེ་བའི་ཆར་ལ་ཡ་ཨ་རི་དེ་བ་ལ་ཡ་ས་གནས་ཁག་ཁ་ཤས་ཅིག་ལ་ཡ་འགྲེམས་སྟོན་ཁང་འགན་འཛིན་བྱས་ང་ཚོ་འདིའི་འབྲེལ་ཡོད་དྲུང་པ་ཇི་བཞིན་ཕེབས་པ་དེ་བྱུང་ཡོད་རེད། ཨ་ནི་ཕ་གིའི་ནས་ཨ་རིའི་དོན་གཅོད་རེད། ཕ་གིའི་མང་ཚོགས་ནས་ཡ་ཚུར་གསུངས་ཡོང་ཡ་དེ་ད་འདི་ཡང་སེ་ཕེབས་ཐུབ་ན་ཡག་པོ་འདུག། ག་རེ་ཟེར་ན་ཕ་གིའི་ལ་ང་ཚོ་ཕྱིའི་མི་ལ་ཡ་ང་ཚོ་སྙོབ་ཐུབ་ཡ་གི་འདི་ཨ་ཅང་ཅང་རུ་གལ་ཆེན་པོ་ཡིན་པའི་སྒང་ལ་ཡ་ད་ཕྱིས་སུ་ཡ་ཕྱི་རྒྱལ་ལུང་པ་ཁག་ནང་ལ་ང་ཚོ་བོད་པ་མང་པོ་ཞིག་བཞུགས་འདུག། གཞོན་སྐྱེས་མང་པོ་ཅིག་ཕ་གིའི་ལུང་པ་རང་འཚར་ལོངས་བྱས། ཕ་གིའི་ཁོར་ཡུག་ནང་བསྡད་དེ་འདུག། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འཐབ་རྩོད་འདི་གའི་དེ་ལ་ཡ་སེམས་ཐག་ཉེ་པོ་བཟོ་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་པོ་ཡོང་ས་རེད། དེ་གང་མང་མང་ཡོང་ཐུབ་ན་ཡག་པོ་འདུག་ཟེར་འདི་འདྲའི་གི་ཕ་གིའི་ཨ་རིའི་དོན་གཅོད་འབྲེལ་ཡོད་ཁོང་ཚོས་ང་ཚོ་ཨིན་ཇིའི་སྐད་ནས་མ་སོང་ཚུར་ང་ཚོས་ཕིཌ་བེག་གནང་མཁན་དེ་བྱུང་སོང་རེད་བ། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་གཙོ་ཆེ་ཤོས་དུས་ཐུང་འགྲེམས་སྟོན་འདི་ཆབ་སྲིད་ཀྱི་འགྲེམས་སྟོན་ཟིག་ཡིན་པར་བརྟེན། སྤྱི་ལོ་1951་གི་ལོ་ནས་ད་བར་བོད་ཀྱི་བུད་མེད་དཔའ་མོ་དང་རྒྱལ་གཅེས་པ། རང་ལུས་མེར་སྲེག་གནང་མཁན་བཅས་མང་བོ་ཟིག་བྱུང་ཡོད་པ་ཚོ་གི་ཚབ་མཚོན་དུ་འགྲེམས་སྟོན་སྙིང་བསྡུས་ཟིག་དང་། ཕྱོགས་མཚུངས་ཆོས་ཕྱོགས་ཀྱི་མཁའ་འགྲོ་མ་དང་རྣལ་འབྱོར་མ། ཤེས་ཡོན་དང་སྤྱི་ཚོགས་ཞབས་ཕྱི་བ་སོགས་ཀྱི་སྐོར་ཀྱང་འཁོད་ཡོད་པ་ངོ་སྤྲོད་གནང་གི་འདུག། འདི་གི་ནང་ཚན་གཙོ་བོ་འདི་ད་ང་ཚོ་ཆབ་སྲིད་ཀྱི་འགྲེམས་སྟོན་ཡིན་དུས་ཆབ་སྲིད་ཀྱི་ཐད་ལ་ཨ་ནི་གཅིག་བུད་མེད་འདས་གྲོངས་སུ་སོང་བ། གཙོ་བོ་1951་ནས་ཕྱིན་ད་བར་དུ་བུད་མེད་དཔའ་མོ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་དེ་བཞིན་རྒྱལ་གཅེས་པ་མང་པོ་བྱུང་ཡོད་རེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཡང་གཅིག་2009་རྗེས་ལ་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་ཚབ་མཚོན་དུ་ཨ་ནི་ད་རེས་ང་ཚོས་དེ་འགྲེམས་སྟོན་སྙིང་བསྡུས་ཤིག་ཞུས་ཡོད་རེད། དེ་དེ་བཞིན་བརྒྱ་ཆ་15་20་ཅིག་ཆབ་སྲིད་དང་མི་འབྲེལ་བ། ད་དཔེ་ཆ་བཞག་པ་ན་ང་རང་ཚོ་གི་ཆོས་ཕྱོགས་ནས་ཨ་ནི་མཁའ་འགྲོ་མ་སྐད་གྲགས་ཆེན་པོ་ཕུལ་དུ་བྱུང་བའི་གི་རྣལ་འབྱོར་མ་དེ་འདྲ་མང་པོ་འདུག་བ། དེ་འདྲའི་བྱས། དེ་དེ་བཞིན་ཡང་ཤེས་ཡོན་ནང་ལོགས་ལ་ལྷ་ལྕམ་ཚེ་རིང་སྒྲོལ་མ་ལགས་ནས་བྱས་ནས་ཨ་ནི་ང་ཚོའི་ད་ལྟ་མང་པོ་ཅིག་ད་ཅིག་གི་རབ་དང་རིམ་པ་མང་པོ་ཅིག་གི་ང་ཚོ་སྙིང་བསྡུས་ངོ་སྤྲོད་ཅིག་ཞུས་ཡོད་རེད། བོད་ཀྱི་འགྲེམས་སྟོན་ཁང་གི་དུས་ཐུང་འགྲེམས་སྟོན་འདི་ནི་གཙོ་ཆེ་ཤོས་བོད་རིགས་གཞོན་སྐྱེས་སྤྱི་དང་ཁྱད་པར་བུད་མེད་ཚོར་སེམས་འགུལ་ཐེབས་པ། བུད་མེད་བྱས་རྗེས་ཅན་ཚོའི་བྱས་རྗེས་ཡིད་ལ་བཅངས་ནས་རྒྱུན་བསྲིངས་ནས་བོད་དོན་འཐབ་རྩོད་མུ་མཐུད་གནང་ཐུབ་དགོས་པ་ནི། འགྲེམས་སྟོན་འདི་གི་དམིགས་ཡུལ་གཙོ་བོ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གི་ས་ཁམས་རིག་པ་བ་ཚོས་བོད་མཐོ་སྒང་ནས་ཨ་སྒོར་དུང་ཕྱུར་1000་གི་རིན་ཐང་ལྡན་པའི་ཟངས་ཀྲོན་ས་ཡ་20་ལྷག་རྙེད་འདུག། གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་གི་རེད། ཟླ་བ་4་པའི་ཚེས་30་ཉིན་ChemAnalyst ཞེས་རྫས་སྦྱོར་དང་རྡོ་སྣུམ་རྫས་སྦྱོར་རིག་པའི་ཆེད་མཁས་པས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ས་ཁམས་རིག་པ་བ་ཚོས་བོད་མཐོ་སྒང་ནས་ཨ་སྒོར་དུང་ཕྱུར་1000་གི་རིན་ཐང་ལྡན་པའི་ཟངས་ཀྲོན་ས་ཡ་20་ལྷག་རྙེད་ཡོད་པ་དང་། ཟངས་རྙེད་སོན་བྱུང་བ་དེས་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་ཏེ། རྒྱལ་སྤྱིའི་ཟངས་ཀྱི་ཚོང་རའི་དབང་ཚད་དང་རྒྱ་ནག་གི་ནུས་པ་གོང་མཐོར་བཏང་སྲིད་པ་རེད་ཅེས་བཀོད་འདུག། སྙན་ཐོའི་ནང་ས་ཁམས་རིག་པ་བ་ཚོར་ཟངས་ཀྱི་གཏེར་ཁ་རྙེད་སོན་བྱུང་སའི་མཚོ་སྔོན་བོད་རང་སྐྱོང་ལྗོངས་ཀྱི་ཁུལ་དེ་ནི་སྔོན་ཆད་ས་ཐག་རིང་ལ་འགྲོ་སྐྱོད་དཀའ་བའི་ས་ཆ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་རུང་། ད་ཆ་འཛམ་གླིང་གི་ཟངས་འཚོལ་བཤེར་བྱེད་སའི་ས་གནས་གལ་ཆེན་ཞིག་ཏུ་གྱུར་ཡོད་སྐོར་དང་། ཟངས་ཀྱི་རིན་གོང་ནི་དགོས་མཁོའི་རྐྱེན་གྱིས་ཇེ་མཐོར་འགྲོ་བཞིན་ཡོད་པའི་སྐབས་འདིར། རྒྱ་ནག་གིས་ཟངས་གཏེར་མཁོ་སྤྲོད་ཐོག་སྟངས་འཛིན་ཤུགས་ཆེ་རུ་གཏོང་བ་དེས། རྒྱལ་སྤྱིའི་ཚོང་འབྲེལ་གྱི་རིམ་པ་འགྱུར་བ་དང་། ཟངས་གཏེར་འདང་ངེས་མེད་པའི་རྒྱལ་ཁབ་ཚོས་རྒྱ་ནག་གི་ཐོན་ཁུངས་ལ་བརྟེན་དགོས་པའི་ཚད་ཇེ་མཐོར་འགྲོ་སྲིད་ཀྱང་། བོད་ཀྱི་མཐོ་སྒང་གི་ས་བབ་མཐོ་ཚད་དང་གནམ་གཤིས་གནས་སྟངས་སོགས་ཀྱིས་ས་ཁུལ་དེ་ནས་གཏེར་ཁ་སྔོག་འདོན་བྱ་རྒྱུ་ནི་ལས་སླ་པོ་ཞིག་མིན་པར་བརྟེན། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་འཕྲུལ་རིག་ཡར་ཐོན་ཅན་དང་གནམ་གྲུ་སོགས་དེང་རབས་འཕྲུལ་རིག་གི་ཐབས་ལམ་སྣ་མང་བསྟེན་ནས་རང་བྱུང་ཁོར་ཡུག་ལ་གདོང་ལེན་བྱེད་བཞིན་ཡོད་སྐོར་སོགས་གསལ་སྟོན་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སྤྱི་ཚོགས་དང་དཔལ་འབྱོར་ཡར་ཐོན་ལྟེ་གནས་ཁང་གི་ཉམས་ཞིབ་པ་ཤྲི་ཀཱནྟ་གུཔྟ་ལགས་ཀྱིས། རྒྱ་ནག་ནི་འཛམ་གླིང་ནང་ཟངས་བེད་སྤྱོད་ཆེ་ཤོས་གཏོང་མཁན་གྱི་རྒྱལ་ཁབ་ཅིག་ཡིན་པས། རྒྱ་ནག་རྒྱལ་ཁབ་ཏུ་ཟངས་གཏེར་ཡོད་ན་ཡང་དེས་སོ་སོའི་དགོས་མཁོ་སྐོང་མི་ཐུབ་པར་བརྟེན། རྒྱལ་ཁབ་གཞན་ནས་ནང་འདྲེན་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་ནས་བོད་ནང་མུ་མཐུད་གཏེར་ཁ་སྔོག་འདོན་བྱེད་ངེས་ལ། དེས་བོད་ཀྱི་ཁོར་ཡུག་ལ་ཤུགས་རྐྱེན་ངན་པ་ཐེབས་ངེས་རེད་ལ། གཏེར་ཁ་སྔོག་འདོན་གྱི་ལས་རིགས་ལ་བརྟེན་ནས་སྐྱེ་ཁམས་ཁོར་ཡུག་ལ་གཏོར་བརླག་ཆེན་པོ་འབྱུང་སྲིད་པ་རེད་ཞེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གཞན་ཡང་རྒྱ་ནག་གོ་ལའི་དུས་བབ་ཀྱིས་གནས་ཚུལ་བཀོད་པ་ལྟར་ན། ཐེངས་འདིའི་ཟངས་ཀྱི་གཏེར་ཁ་བྱུང་ཁུངས་ས་གནས་འདི་གཅིག་པུ་ལས་སྤུས་ཚད་མཐོ་བའི་ཟངས་ཏོན་ས་ཡ་20་ལྷག་རྙེད་སོན་བྱུང་ཡོད་ཅིང་། ས་གནས་འདིའི་མཐའ་འཁོར་གྱི་ས་ཆ་གཞན་རྣམས་ཀྱིས་ས་ཁུལ་འདིའི་ཐོན་ཁུངས་དེ་བས་ཁྱོན་བསྡོམས་ཏོན་ས་ཡ་150་བར་སྤར་སྲིད་པ་རེད་ཅེས་བཀོད་འདུག་ལ། སྐབས་འདིར་རྒྱ་ནག་གཞུང་ལ་ཟངས་ཀྱི་གཏེར་ཁ་ཕོན་ཆེན་རྙེད་སོན་བྱུང་བ་འདི་ནི། རྒྱ་ནག་གི་ལོ་ལྔའི་འཆར་གཞིའི་འོག་ཏུ་ཡོད་པའི་གལ་ཆེའི་གཏེར་རྫས་ཉེན་སྲུང་ཐོབ་ཐང་གི་འབད་བརྩོན་ཞེས་པ་དེ་བཞིན་ནུས་ཤུགས་ཆེ་རུ་གཏོང་བཞིན་ཡོད་པ་བཀོད་འདུག། རྩ་བའི་ཟངས་ཀྱིས་འཛམ་གླིང་དེ་བཞིན་སྔོ་ལྗང་ནུས་ཤུགས་ཕྱོགས་འགྱུར་བ་སྐུལ་འདེད་གཏོང་གི་ཡོད་ཅིང་། དེ་ནི་གློག་འཁོར་དང་ཉི་འོད་གློག་གཏེར། རླུང་འཁོར་གློག་ཆས་བཅས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཧོང་ཀོང་གིས་སྤྱི་ལོ་2020་ལོར་དམངས་གཙོའི་རྒྱབ་སྐྱོར་དུ་འོས་བསྡུའི་ལས་འགུལ་སྤེལ་མཁན་མི་སྣ་ཞིག་བཙོན་གྲོལ་བཏང་འདུག། གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཧོང་ཀོང་གི་ས་གནས་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2025་ཟླ་བཞི་པའི་ཚེས་པ་29་ཉིན་ཧོང་ཀོང་གཞུང་འཛིན་པས་དེ་སྔ་ཕྱི་ལོ་2020་ལོར་གཞུང་འབྲེལ་མ་ཡིན་པའི་སྔོན་འགྲོའི་འོས་བསྡུ་གོ་སྒྲིག་བྱས་པའི་ཉེས་མིང་འོག་ལོ་བཞི་ལྷག་བཙོན་འཇུག་བྱས་པའི་གྲོས་ཚོགས་འཐུས་མི་བཞི་གློད་གྲོལ་བཏང་འདུག། ཀེ་ལོ་ཏི་ཡ་མོ་དང་ཇེ་རི་མི་ཐམ། ཀོ་ཀ་ཀེ། ག་རི་ཧྥར་བཅས་ནི། འོས་བསྡུའི་ལས་འགུལ་དང་འབྲེལ་ཏེ་མི་47་འཛིན་བཟུང་བྱས་པའི་ཁྲོད་ནས་ཡིན་ཞིང་། ཨའི་པི་གསར་ཁང་གིས་གནས་ཚུལ་བཏོན་པ་ལྟར་ན། གློད་གྲོལ་ཐོབ་པའི་ལས་འགུལ་བ་རྣམས་ཡོད་པའི་རླངས་འཁོར་དེ་བཙོན་ཁང་ནས་འགོག་སྲུང་བཙན་པོ་བསྟེན་པའི་གི་ཐོག་ནས་རེས་གཟའ་མིག་དམར་ཉིན་ཐོན་ཡོད་པར་བསྒྲགས་འདུག། ཨའི་ཨེཕ་པི་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། ཀེ་ལོ་ཏི་ཡ་མོ་ཡི་ཁྱིམ་གྱི་ཕྱི་ལོགས་སུ་གསར་འགོད་པ་ཚོས་ཁོ་མོའི་ཁྱོ་ག་པེ་ལི་བྷོ་རིང་གིས་མོ་ད་ལྟ་ངལ་གསོ་བཞིན་ཡོད་པ་དང་། གསར་འགོད་པ་ཚོ་སྐད་ཆ་བཤད་འདོད་མེད་པ་བརྗོད་འདུག། མོ་དང་ཐམ། ཀོག། གྷན་བཅས་ནི་མི་47་ནང་ནས་བཙོན་དུས་ཐུང་ཤོས་ཐོབ་མཁན་དེ་ཡིན་ལ། ཁོང་ཚོས་ཀྱི་ནག་ཉེས་ངོས་ལེན་བྱས་པར་བརྟེན་བཙོན་དུས་ཉུང་དུ་བཏང་ཡོད་པ་རེད། གཞི་རྩའི་ཚོགས་པ་དེ་ཕྱི་ལོ་2020་ལོའི་གྲོས་ཚོགས་འོས་བསྡུའི་ནང་དམངས་གཙོར་རྒྱབ་སྐྱོར་བྱེད་མཁན་འོས་མི་འོས་ཤོག་འཚོལ་ཆེད་སྔོན་འགྲོའི་འོས་བསྡུ་དེ་གོ་སྒྲིག་བྱས་ཤིང་། དེ་ནི་པེ་ཅིང་གི་མངའ་ཁོངས་དེའི་རང་སྐྱོང་གི་གནས་བབ་ལ་གནོན་ཤུགས་ཆེན་པོས་ཀྱི་ཉམས་ཆག་གཏོང་བཞིན་པའི་གི་དུས་སྐབས་ལ་འཁེལ་ཡོད་ལ། སྐབས་དེར་མི་གྲངས་འབུམ་དྲུག་ལྷག་གིས་སྔོན་འགྲོའི་འོས་བསྡུ་དེ་འོས་ཤོག་བླུགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་གསུམ་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ཤེས་ཡོན་དང་སློབ་གསོའི་ལེ་ཚན་ནང་ཨ་མི་རི་ཀའི་མི་ནི་སོ་ཊའི་མངའ་སྡེའི་བོད་མིའི་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཀྱི་རིག་གཞུང་སློབ་གྲྭ་འགྲིམ་མཁན་སློབ་ཕྲུག་དང་སློབ་ཕྲུག་གི་ཕ་མ་ཁག་ཅིག་ལ། རང་ཉིད་ཀྱི་ཕྲུ་གུར་བོད་ཡིག་སློབ་ཁྲིད་ཀྱི་ཐབས་ལམ་སྐོར། འདི་ག་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་འདྲི་ཕྱོགས་སྒྲིག་ཞུ་བ་ཞིག་གསན་རོགས་གནང་། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། བདུན་ཕྲག་སྔོན་མ་ཤེས་ཡོན་སློབ་གསོའི་ལེ་ཚན་ནང་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་གཟའ་མཇུག་བོད་ཡིག་རིག་གཞུང་སློབ་གྲྭའི་སློབ་སྤྱིར་བཅར་འདྲི་ཞུས་པའི་ལེ་ཚན་ཞིག་སྙན་སྒྲོན་ཞུས་པ་ཡིན། ད་རིང་འདི་ནས་མུ་མཐུད་སློབ་གྲྭ་དེའི་ནང་ཕེབས་མཁན་སློབ་ཕྲུག་ཁག་ཅིག་དང་ཁོང་རྣམ་པའི་ཕ་མ་ཚོར་བཅར་འདྲི་ཞུས་པའི་ལེ་ཚན་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ང་རང་འདུག་གི་ཡིན། ང་ཚོ་བོད་སྐད་མ་རྒྱག་ན། བོད་ཡིག་དེ་བརླག་འགྲོ་གི་རེད། ང་ཚོ་གི་ཅིག་རིག་གཞུང་འདི་རེད། ཁ་ཅིག་ནི་ཁོ་རང་ཆེ་ཡ་ཆགས་དུས་མ་སྦྱངས་ན་ཨ་ནི་ངོ་ཚ་གི་རེད། འཛིན་རིམ་གསུམ་པ་ཡིན་པའི་བུ་མོ་ཨུ་རྒྱན་ལྷ་མཛེས་ལགས་ཀྱིས་བོད་ཡིག་སྦྱང་དགོས་ཡ་དེ་གལ་ཆེ་ཡིན་པའི་སྐོར་གསུངས་དོན་ལྟར། ཁོང་གི་པཱ་ལགས་སྐལ་བཟང་སྟོབས་རྒྱལ་ལགས་ནས་བུ་མོ་གཟའ་མཇུག་བོད་ཡིག་སློབ་གྲྭར་བཏང་ཡ་དེ་ཕན་ཐོགས་ཆེན་པོ་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། གང་ལ་བརྗོད་ན་ནི་སོ་སོའི་འཛིན་གྲྭ་གཅིག་པ་གི་གྲོགས་པོ་དེ་འདྲའི་མཉམ་དུ་ལ་ཡ་ད་དཔེ་བྱས་ན་སྤུ་གུ་ཆུང་ཆུང་ཡིན་ན་elementary school་གཞི་རིམ་སློབ་གྲྭར་འགྲོ་མཁན་སློབ་ཕྲུག་ཡིན་ན་ལས་ཁོ་རང་ཚོ་ཕར་ཚུར་ཡང་དེ་འདྲའི་སྐད་ཆ་བཤད་པའི་སྐབས་ལ་ཡ་ཁོ་རང་ཚོ་འཛིན་གྲྭ་གསུམ་པ་བཞི་པ་ངའི་བུ་མོ་ཆ་བཞག་ན་འཛིན་གྲྭ་གསུམ་པ་རེད། ནི་མོ་རང་ཡང་གཅིག་པ་བུ་མོ་གཞན་དག་དེ་འདྲའི་མཉམ་དུ་ཡ་ཕ་མ་ཡེ་ཤུ་ཡིན་པ་དེ་འདྲའི་ད་སོ་སོ་ཡེ་ཤུ་གི་ཆོས་ཀྱི་ད་ལྟ་གྲུབ་དེ་ཚོའི་སྒང་ལ་ཡ་ཁོ་རང་ཚོ་ཡ་གཅིག་ཡེ་ཤུ་གི་ད་གཅིག་བཀོད་པ་རེད། འཇིག་རྟེན་བཀོད་པ་པོ་སྒང་ལ་སྐད་ཆ་བཤད་ཀྱི་འདུག་ཨ་ནི་ཁོ་ཚོ་སྤྱིར་བཏང་བཀོད་པ་པོ་དེ་འདྲའི་ཚིག་དེ་འདྲ་ད་ཧ་གོ་མ་དེ་ནས་ཁོ་ཚོ་God་གིས་ང་ཚོ་create་བྱས་རེད་ཟེར་ཡ་འདྲ་བོ་དེ་འདྲའི་ཚིག་དེ་འདྲའི་བེད་སྤྱོད་བཏང་དུས་ཨ་ནི་ང་ཚོའི་སྤུ་གུ་ཚོས་ནས་ཕར་ལ་ཡ་སྐད་ཆ་བཤད་ཡ་གི་ཡང་རིག་གཞུང་སློབ་གྲྭ་ལ་འགྲོ་བའི་བཀའ་དྲིན་གྱིས་ཡང་ཅིག་ང་རང་ཚོའི་ལས་ཀྱི་རྐྱེན་བྱས་ནས་སོ་སོ་ལས་ཀ་ག་རེ་བྱས་པ་དེ་ལ་འབྲས་བུ་ཡག་སྡུག་ག་རེ་ཡིན་ན་དེ་ལས་ལ་རག་ལས་རེད་ཟེར་གྱི་ཡོད་རེད་བ། དེ་འདྲའི་སྒང་ལ་ཡང་ཁོ་ཚོས་སྐད་ཆ་བཤད་ཡ་གི་དེ་འདྲའི་གནས་སྟངས་ཅིག་ཡོང་གི་འདུག་དེ་ང་རང་ཡང་ཉམས་མྱོང་གི་ཐོག་ནས་འདུག་ཞུ་ཐུབ་ཀྱི་འདུག་འདི་འདྲ་དཔེ་བཞག་ན་སློབ་གྲྭ་ལ་ཡང་སློབ་གྲྭའི་དགེ་རྒན་ཚོ་ད་ལྟ་SEE Learning་ད་ལྟ་ང་ཚོ་གཅེས་སེམས་བཟང་གསུམ་གྱི་སྒང་ལ་ཡང་སློབ་ཚན་དེ་དེང་སང་ང་ཚོ་དེ་མི་ནི་སོ་ཊ་ལ་ཡང་འདུག་ལག་ལེན་བྱེད་བཞིན་པའི་སྐབས་ལ་ཡིན་དུས་ཨ་ནི་དགེ་རྒན་རྣམ་པ་ཚོ་གིས་ད་རྟེན་འབྲེལ་དང་འདི་ཚོ་སྒང་ལ་ཡང་སློབ་ཁྲིད་གནང་དུས་འདི་ཚོ་སྒང་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་གསལ་པོ་རེད་ཤག་བུ་མོ་ཨོ་རྒྱན་ལགས་ཀྱིས་གཟའ་མཇུག་བོད་ཡིག་སློབ་གྲྭར་འགྲོ་དུས་སེམས་པ་སྐྱིད་པོ་ཡོད་པ་དང་གྲོགས་པོ་གྲོགས་མོ་མང་པོ་ཐུག་ནས་དགའ་པོ་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་གི་འདུག་ངའི་མིང་ལ་ཨོ་རྒྱན་ཡིན། ཨ་ནི་ང་འཛིན་གྲྭ་གསུམ་པ་ནང་ལ་ཡོད། ང་སེམས་པ་སྐྱིད་པོ་འདུག་བོད་ཡིག་སློབ་གྲྭ་ལ་འགྲོ་དུས། ཨ་ནི་ཁ་ཅིག་ནི་ང་སེམས་པ་སྐྱིད་པོ་འདུག་ཁ་ཅིག་ནི་ཕ་གི་ལ་ཡི་གེ་བོད་ཡིག་སྦྱང་ཡ་ཡོད་རེད། ཨ་ནི་ང་ཐོའི་སིང་ལ་གྲོགས་མོ་མཉམ་དུ་རྩེད་མོ་རྩེ་ཡ་ཡོད་རེད། ཕ་གི་ལ་རྨོ་མོ་དགུང་མོ་5་ལ་བསྡད་ཡ་ཡོད་རེད། བུ་མོ་ནང་ལ་ཡོད་པའི་སྐབས་སུ་ཕ་སྐལ་བཟང་སྟོབས་རྒྱལ་ལགས་ཀྱིས་བུ་མོར་བོད་སྐད་སྐྱོན་གནང་ཡ་གི་འབད་བརྩོན་ཤུགས་ཆེ་གནང་གི་ཡོད་པ་དང་། བོད་སྐད་མ་བརྒྱབ་ཚེ་དྲ་ཐག་དང་གཟུགས་མཐོང་རླུང་འཕྲིན་ལྟ་ཡག་གི་དུས་ཚོད་བཀག་གནང་བ་སོགས་གནང་གི་འདུག་བུ་ཕྲུག་ནང་ལ་ཡོད་པའི་གི་ཨ་ནི་དུས་ཡུན་རིང་ལ་ཨ་ནི་བོད་སྐད་ཐོག་སྐད་ཆ་ཨ་ནི་བཤད་རྒྱུ་དེ་ཨ་ནི་འབད་བརྩོན་བྱེད་བཞིན་པ་ཡིན། ཨ་ནི་བོད་སྐད་གལ་སྲིད་མ་བརྒྱབ་ནང་ལ་ཡོད་པའི་སྐབས་ལ་བོད་སྐད་མ་བརྒྱབ་པ་ཡིན་ན་ཨ་ནི་དྲ་ཐག་དང་གཟུགས་མཐོང་རླུང་འཕྲིན་གྱི་དུས་ཚོད་དེ་འདྲའི་བཀག་པ་བཅས་ཐབས་ཤེས་དེ་འདྲའི་ཨ་ནི་བྱེད་དང་བྱེད་མུས་ཡིན་ཟེར་ནས་འདུག་ཞུ་ཡ་ཡིན། འདིའི་ཐོག་ནས་ཡར་རྒྱས་འདུག་བཀའ་མོལ་ནང་ལ་བསྡད་པའི་རིང་ལ་ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་དེ་ཆ་ཚང་བོད་སྐད་ཐོག་རང་ལ་ཡ་རྒྱབ་ཡ་དེ་ནི་གོམས་གཤིས་དེ་ག་ལེ་ག་ལེ་འདུག་འཇགས་ཡ་གི་ཡོང་གི་འདུག་ད་ལྟ་ཡིན་ནའི་ད་སྤུ་གུ་ཆུང་ཆུང་སྐབས་ལ་ཡ་དེ་ཡག་པོ་ཞེ་དྲག་འདུག་ད་ཆེ་རུ་ཆེ་རུ་འགྲོ་དུས་དེ་ཁག་ཁག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ང་ཕ་མ་ལ་བོད་སྐད་རྒྱག་གི་ཡོད། ངའི་གྲོགས་མོ་ལ་ཨིན་ཇི་རྒྱག་གི་ཡོད། དེ་ནི་ང་ཅིས་ཨིན་ཇི་རྒྱག་གི་ཡོད། ཕ་མ་དེ་ཚོ་ཨིན་ཇི་རྒྱག་ན་དེ་disrespectful རེད་འདུག་ཅག་རེད། བུ་ཕྲུག་རྒྱ་གར་ལ་བཏང་ཡག་གི་གོ་སྐབས་དེ་འདྲ་བྱུང་སོང་། འདི་ཁོང་ཚོས་དགའ་པོ་ཞེ་དྲག་བྱས་སོང་། ངའི་བུ་ཉི་མ་ལོ་3་ཙམ་གོང་ལ་ཡ་རྒྱ་གར་ལ་སེ་ར་གྲྭ་ཚང་ལ་ཡ་ཨ་ནི་དབྱར་ཁའི་གི་གུང་སེང་སྐབས་ལ་ཡ་འདུག་ཟླ་བ་གཅིག་རིང་ལ་ཡ་འདུག་འགྲོ་ཡག་གི་གོ་སྐབས་བྱུང་སོང་། འདི་དངོས་གནས་སེ་ར་དགོན་པ་ནས་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་འདི་ཁོ་རང་སྤུ་གུ་ཡིན་ནའི་ཁོ་རང་ཚོ་དགའ་པོ་ཞེ་དྲག་བྱས་སོང་། དགའ་ཚོར་དེ་ཨ་ནི་མུ་མཐུད་ནས་ལོ་ཁ་ཤས་རིང་ཁོང་ཚོ་དགའ་པོ་བྱས། གང་ཟེར་ན་འདི་ས་གནས་འདྲ་མི་འདྲ་ཡུ་རོབ་དང་ཨ་རི་དང་ཁེ་ན་ཌ་དང་ལུང་པ་མང་པོ་ནས་ཡིན་དུས་ཕར་ཚུར་འབྲེལ་བ་ཡག་པོ་ཡོང་གི་འདུག་དམིགས་བསལ་ད་ནང་ཕ་གིར་བསྡད་པའི་རིང་ལ་ཡ་ཨ་ནི་བོད་སྐད་རྒྱག་ཡ་དང་བོད་པའི་རིག་གཞུང་དང་ཆོས་དང་འདི་ཚོ་ངོ་སྤྲོད་ཅིག་གནང་དུས་འདི་གའི་ཉམས་མྱོང་ཡག་པོ་ཅིག་བསགས་ཀྱི་འདུག་ཟེར་ནས་ཞུ། ཡིན་ནའི་ད་སྐད་ཡིག་དཔེ་དེ་ལ་ཕན་ཐོགས་ཡོད་མེད་དེ་ཞིབ་ཞིབ་ལབ་ཐུབ་ཀྱི་མི་འདུག་གང་ཟེར་ན་འདི་ཁ་ལོ་རེད། ད་དབྱར་ཁ་གུང་སེང་དུས་ཚོད་གཅིག་ལ་བཏང་པ་ཡིན་ན་དེ་ཡང་དེ་འདྲའི་ཕན་ཡོན་ག་ཚོད་ཡོད་མེད་དེ་བཤད་ཐུབ་ཡ་ཁག་པོ་རེད་ཤག་ཡིན་ནའི་ད་མུ་མཐུད་ནས་ལོ་མང་པོ་དེ་འདྲ་བཏང་ཐུབ་པ་ཡིན་ན་ཏན་ཏན་དེ་ལ་ཁེ་ཕན་ཡོད་ས་རེད་ཟེར་ནས་ཞུ་ཡ་ཡིན། སྐལ་བཟང་སྟོབས་རྒྱལ་ལགས་ཀྱིས་ཁོང་གི་བུ་ཕྲུག་དབྱར་ཁའི་གུང་སེང་སྐབས་རྒྱ་གར་ལྷོ་ཕྱོགས་སེ་ར་དགོན་པར་ཟླ་བ་གཅིག་རིང་བཏང་གནང་བ་དེ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་གསུང་གི་འདུག་བུ་མོ་ཨོ་རྒྱན་ལགས་སུ་ཁོང་གི་ཨ་མ་ལགས་ཀྱིས་བསླབ་བྱ་སྐྱོན་གནང་སྟངས་སྐོར་བུ་མོས་གསུང་ཡ་ལ། མི་ལ་ཡག་པོ་བྱེད་ཡ། མི་ལ་སྡུག་ཅག་མ་བྱེད་ཡ། མི་ལ་རོགས་པ་བྱེད་ཡ། ངའི་ཨ་མ་ལགས་མང་པོ་ལབ་ཀྱི་རེད་ང་ལ། མི་ལ་ཡག་པོ་བྱེད། མི་སྡུག་ཅག་མ་བྱེད། མི་ལ་སྡུག་ཅག་མ་ལབ། and མི་ལ་ཡག་པོ་ལབ་དང་མི་ལ་ཡག་པོ་བྱེད། མི་ནི་སོ་ཊར་གནས་བཞུགས་བསྟན་འཛིན་དབྱངས་སྐྱིད་ལགས་ཀྱིས་རང་ཉིད་ཀྱི་བུ་ཕྲུག་གསུམ་གཟའ་མཇུག་བོད་ཡིག་སློབ་གྲྭར་བཏང་གནང་གི་ཡོད་པ་དང་དེ་ནས་ཕན་ཐོགས་ཆེན་པོ་ཡོད་པའི་སྐོར་གསུངས་ཀྱིས། ང་ལ་སྤུ་གུ་གསུམ་ཡོད། བུ་གཉིས་དང་བུ་མོ་གཅིག་ཨ་ནི་ཁོང་ཚོ་གསུམ་ཆ་ཨ་ནི་བོད་ཡིག་སློབ་གྲྭ་ལ་འགྲོ་གི་ཡོད་རེད། ནང་ལ་ཨ་ནི་བོད་ཡིག་དང་བོད་སྐད་བསླབ་ཡག་གི་ཐབས་ཤེས་དང་འབད་བརྩོན་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་ནང་ལ་བོད་སྐད་དེ་ཨ་ནི་གང་མང་མང་རྒྱབ་ཀྱི་ཡོད། སོ་སོ་ཕ་མས་ཀྱིས་རྒྱབ། ཨ་ནི་སྤུ་གུ་ལ་བོད་སྐད་ཡང་ཡང་རྒྱག་ཡག་གི་ཨ་ནི་དྲན་གསོ་བླང་གི་ཡོད། ཨ་ནི་བོད་ཡིག་སློབ་གྲྭ་ལ་འགྲོ་དུས་ཨ་ནི་ནང་ལས་བྲིས་ཡ་དང་ཀློག་ཡ་དང་དེ་ཚོ་ཨ་ནི་དུས་རྟག་ཏུ་ཨ་ནི་བྱེད་བཅུག་གི་ཡོད་སྤུ་གུ་ལ། སྤུ་གུ་ཚོ་ཨ་ནི་དབྱིན་སྐད་དེ་རང་བཞིན་མེད་པ་ཨེ་འདྲ་བྱས་ནས་མང་པོ་རྒྱབ་ཤོར་གི་འདུག་ཁོང་ཚོ་ཨ་ནི་འོ་དེ་འདྲས་རྒྱག་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱིས་ང་ལ་ཚུར་སྐད་ཆ་ལབ་རྒྱུ་དེ་སྐད་ཆ་ད་ག་རང་བོད་སྐད་ནས་ག་འདྲས་རྒྱག་དགོས་རེད་ལབ་ནས་སྐད་ཆ་དྲིས་དུས་ཁོང་ཚོས་བོད་སྐད་ནས་ཨེ་འདྲས་བྱས་ནས་ག་ལ་གང་འཚམ་ཅིག་རྒྱབ་ཐུབ་ཀྱི་འདུག་ཨ་ནི་འོ་དེ་འདྲས་རྒྱག་དུས་ཙམ་པ་ལ་ཨ་ནི་དཔེ་ཡག་པོ་རེད་ལབ་ནས་སྤུ་གུ་ལ་བསྔགས་བརྗོད་བྱས། ཁོང་ཚོ་ལ་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་སྐད་ང་ཚོས་མ་རྒྱབ་ན་བོད་སྐད་སུ་གིས་རྒྱག་གི་རེད་ལབ་ནས་འོ་དེ་འདྲས་འགྲོ། ཨ་ནི་སྤུ་གུ་ལ་ཡང་ནས་ཡང་དུ་ཨ་ནི་དྲན་གསོ་བླང་གི་ཡོད། གཟའ་མཇུག་སློབ་གྲྭ་ལ་ཨ་ནི་ཕྲུ་གུ་རྒྱུན་སྲིང་བཏང་བས་ཨ་ནི་ཕྲུ་གུ་ལ་ཨ་ནི་བོད་སྐད་དང་བོད་ཡིག་དང་བོད་པའི་རིག་གཞུང་ལ་ཨ་ནི་དོ་སྣང་དང་དབྱིངས་སླེབས་ཡ་ལ་ཨ་ནི་100%་ནས་100་འདུག་ལབ་ནས་ཞུ་ཡ་ཡིན། ཁོང་ཚོའི་སྐད་ཤུགས་ཆེ་ཤོས་འདི་རྒྱག་ས་འདི་ད་བོད་སྐད་རྒྱག་ཡ་ལ་ཤུགས་རྒྱག་དགོས་འདུག་ཨ་ནི་བོད་ཡིག་འབྲི་ཀློག་འདི་ཚོ་ད་ཁོང་ཚོ་གི་ཨོ་ག་ལ་གང་འཚམ་ཅིག་ཡག་པོ་ཤེས་ཐུབ་ཀྱི་འདུག་གཉིས་ཆ་འབྲི་ཡ་དང་ཀློག་ཡ་དང་ཡག་པོ་བྱེད་ཤེས་ཀྱི་འདུག་ད་ཤུགས་ཆེ་ཤོས་དེ་བོད་སྐད་རྒྱག་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་འདུག་ཨ་ནི་སྤུ་གུ་དང་ཕ་མ་དང་ཚང་མས་མཉམ་རུབ་བྱས་ནས་ཨ་ནི་བོད་ཡིག་སློབ་གྲྭ་ལ་བཏང་ནས་ད་དངོས་གནས་ཁོ་རང་ཕན་ཐོགས་ཞེ་པོ་ཆེན་པོ་བྱུང་སོང་། ཨ་ནི་ཁོང་ཚོ་སྒྲ་སྙན་དང་དེ་འདྲས་སྦྱང་དགོས་རེད། ད་སྒྲ་སྙན་དང་དེ་འདྲས་སྦྱང་དུས་ཨ་ནི་བོད་གཞས་ཤེས་ཀྱི་རེད། ཨ་ནི་སྐད་ཡིག་ལབ་ཡ་དེ་ལ་ཨ་ནི་གཞས་ཀྱིས་ཨ་ནི་དཔེ་ཕན་ཐོགས་ཀྱི་འདུག་སྦྱང་ཡ་དང་ཤེས་ཡ་ལ། ཨ་ནི་བོད་གཞས་དེ་ཚོ་ཁོང་ཚོ་ཨ་ནི་སྒྲ་སྙན་སྦྱང་དུས་སྒང་ལ་ནི་ཞོར་ལ་ནི་ཡང་བོད་གཞས་དེ་འདྲས་སྦྱང་དེ་འདྲས་བྱས་ནས་ཨ་ནི་ཕན་ཐོགས་ཧང་སང་ཡ་ཤུགས་ཆེན་པོ་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། དེ་བཞིན་ཕ་སྐལ་བཟང་དབང་རྒྱལ་ལགས་དང་མ་ཚེ་སྒྲོལ་དཀར་ལགས་གཉིས་ནས་རང་ཉིད་ཀྱི་ཕྲུ་གུར་བོད་སྐད་དང་བོད་ཡིག་བསླབ་གནང་རྒྱུའི་ཐབས་ལམ་འགའ་ཤས་ལག་བསྟར་གནང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་ནང་། ཁོང་རྣམ་གཉིས་ནས་ཉིན་ལྟར་ཁྱིམ་ཚང་གི་ནང་བོད་སྐད་ཁོ་ན་བེད་སྤྱོད་བཏང་གནང་བ་དང་། ཡང་ཕྲུ་གུར་ཉིན་ལྟར་བོད་ཡིག་སྦྱོང་བརྡར་ཆེད་དུས་ཚོད་ངེས་ཅན་བཟོས་གནང་བ། ད་ག་ནང་བཞིན་བོད་ཀྱི་བརྙན་འཕྲིན་ལེ་ཚན་དང་གློག་བརྙན་མཉམ་དུ་གཟིགས་པ། བོད་པའི་རྩོམ་ཡིག་དང་སྒྲུང་དེབ་ཀློག་གནང་བ། ཡང་བོད་གཞས་དང་རོལ་དབྱངས་གསན་ནས་མཉམ་གཏོང་གནང་བ་སོགས་ཐབས་ལམ་སྣ་ཚོགས་ཤིག་བེད་སྤྱོད་གནང་གི་ཡོད་པ་གསུངས་བྱུང་། ཁོང་རྣམ་གཉིས་ཀྱི་བུ་མོ་བསྟན་འཛིན་ཟླ་དཀར་ལགས་ཀྱིས་རང་ཉིད་བོད་པ་ཡིན་པའི་སྤོབས་པ་དང་བོད་ཡིག་སྦྱང་བརྩོན་ལ་སྤྲོ་སྣང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་བོད་མི་ཡོངས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གཟའ་མཇུག་སློབ་གྲྭར་འགྲོ་བའི་སྐབས་ལ་བོད་པའི་གྲོགས་པོ་དང་གྲོགས་མོ་མང་པོ་ཐུག་གི་ཡོད། ཁོང་ཚོས་མཉམ་དུ་བོད་སྐད་དང་བོད་པའི་སྐོར་ལ་སྐད་ཆ་མང་པོ་བཤད་ཡོད། བོད་པའི་ཁོར་ཡུག་བཟང་པོ་ཞེ་དྲག་ཅིག་འདུག་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་འགུལ་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་མང་པོ་བྱུང་། དཔེར་ན་སྒྲ་སྙན་བཏང་བ་དང་གླུ་ལེན་པ། གཞས་འཁྲབ་པ་སོགས་གོ་སྐབས་མང་པོ་བྱུང་། གཟའ་མཇུག་སློབ་གྲྭའི་སྐབས་ལ་བོད་པའི་རྒན་ལགས་ལྷན་དུ་མཇལ་བ་དང་བོད་པའི་གྲོགས་པོ་གྲོགས་མོ་ཐུག་དེ་ཡིན་ཙང་ང་བོད་སྐད་རྒྱབ་ཡ་དང་ཡི་གེ་ཀློག་ཡ་དང་བྲིས་ཡ་གོ་སྐབས་ཞེ་དྲག་བཟང་པོ་ཅིག་བྱུང་། ང་བོད་པའི་བུ་མོ་ཞིག་ཡིན་པའི་སྤོབས་པ་ཞེ་དྲག་ཡོད། གོང་ས་མཆོག་གི་རྗེས་འཇུག་ཡིན། དཔེར་ན་ཨ་ནི་ང་དད་པ་དང་སྤོབས་པ་ཞེ་དྲག་ཡོད། བསྟན་འཛིན་དབྱངས་སྐྱིད་ལགས་ཀྱིས་རང་ཉིད་ཀྱི་བུ་ཕྲུག་གསུམ་མ་འོངས་པར་དབྱར་ཁའི་གུང་གསེང་སྐབས་རྒྱ་གར་དུ་བོད་པའི་སྐད་ཡིག་དང་རིག་གཞུང་ཟབ་སྦྱོང་གི་ཆེད་གཏོང་གནང་རྒྱུའི་རེ་བ་དང་ཐུགས་འདོད་ཡོད་པའི་སྐོར་གསུང་གི་འདུག། ཨ་ནི་རྒྱ་གར་ནང་ལ་ཨ་ནི་བཙན་བྱོལ་བོད་མིའི་གི་ཨ་ནི་མཐོ་སློབ་ཁག་དང་སློབ་གྲྭ་ཁག་ལ་ཨ་ནི་དབྱར་དུས་ལ་ཨ་ནི་གུང་གསེང་སྐབས་སུ་ཨ་ནི་བོད་ཡིག་དང་བོད་པ་རིག་གཞུང་གི་སྐོར་ལ་ངོ་སྤྲོད་ཁ་ཅིག་ཨ་ནི་དེང་སང་ཨ་ནི་ལས་འཆར་མང་པོ་ཡོད་རྒྱུ་དེ་གི་སྐོར་ལ་ཨ་ནི་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་དེ་ད་སྤུ་གུ་ཚང་མ་ལ་དཔེ་ཕན་ཐོགས། ང་རང་གི་བསམ་ཚུལ་ལ་དུས་ཚོད་ཐུང་ཐུང་རིང་ག་ལ་ཨ་ནི་བད་ཁོ་རང་100%་ནས་ཨོལ་མོསི་100་འགྲོ། ད་ཕོ་ཀ་སི་ཁོ་རང་ཡག་པོ་བྱས་ནས་སྤུ་གུ་དེ་ཚོ་ལ་བྱེད་ཡ་གི་གོ་སྐབས་རག་པ་ཙམ་གྱིས་ཨ་ནི་འོ་འདི་དཔེ་ཡག་པོ་མཐོང་གི་འདུག། ཨ་ནི་ང་རང་གི་སྤུ་གུ་དེ་ཚོ་ལ་ཨ་ནི་འདི་འདྲ་ལ་ཨ་ནི་མཉམ་ཞུགས་བྱེད་ཡ་རག་མ་སོང་། གང་ཡིན་ཟེར་ན་ཨ་ནི་ཕ་མ་གི་ནང་ས་ཆ་ཁ་ཁ་ལ་ཡོད་དུས་ཙམ་པ་ལ་ཨ་ནི་གཞིས་ཆགས་ཁ་ཁ་ལ་ཡོད་དུས་ཨ་ནི་གུང་སེང་ཕྱེད་ཀ་གཞིས་ཆགས་གཅིག་ལ་བསྡད། གུང་སེང་ཕྱེད་ཀ་གཞིས་ཆགས་གཞན་པ་ལ་བསྡད། འདི་འདྲ་བྱེད་དུས་ཨ་ནི་པྲོ་གྲམ་དེ་འདྲ་ལ་ཨ་ནི་བཏང་ཡ་བྱུང་མ་སོང་། དུས་ཚོད་དང་ཨ་ནི་ཡར་མར་ལམ་ཁ་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་འོ་འདི་ལ་མཉམ་ཞུགས་བྱས་བྱུང་མ་སོང་། ད་ཡིན་ན་ཡང་མ་འོངས་པ་ལ་འདི་འདྲའི་མཉམ་ཞུགས་བྱེད་ཡ་གི་ཨ་ནི་རེ་བ་ཡོད། ད་100%་ནས་100་ཕན་ཐོགས་ཡོད་རེད་བསམ་གྱི་འདུག། ད་ལྟ་གོང་དུ་གསན་པའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ཤེས་ཡོན་སློབ་གསོའི་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། ཕོ་མོ་ མོ་གཉིས་ཀར་གོ་སྐབས་འདྲ་མཉམ་ཡོད་པའི་ཁོར་ཡུག་ཅིག་བསྐྲུན་རྒྱུ་ནི་གལ་ཆེན་པོ་ཡིན་ཞེས་རྒྱ་གར་ཡུ་ཊི་ལ་དྭགས་ཛངས་སྐར་ནས་ཡིན་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གསུངས་བྱུང་ལ། དེ་རིང་གི་ལེ་ཚན་འདིའི་ནང་ཁོ་མོས་ད་བར་མི་ཚེའི་འགྲུལ་བཞུད་དང་ཉམས་མྱོང་། མ་འོངས་འཆར་གཞི་ཅི་ཡོད་སོགས་ཀྱི་སྐོར་ལ་བསྟན་འཛིན་དཔའ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དགེ་བཤེས་མ་གི་མཚན་གནས་ནི་ཡང་ད་བོད་བརྒྱུད་ནང་བསྟན་གྱི་ཡང་ད་གྲྭ་བཙུན་ལ་སློབ་སྦྱོང་གི་ད་གནས་ཚད་མཐོ་ཤོས་གྲས་ཤིག་ལ་ཡང་ད་ངོས་འཛིན་གནང་གི་ཡོད་པ་རེད། ཡང་དེ་རིང་གི་ང་ཚོའི་གི་ལེ་ཚན་དེའི་ནང་ལ་ཡང་རྒྱ་གར་ལ་དྭགས་ཛངས་སྐར་ཁུལ་ནས་ཡིན་པའི་ཡང་ད་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་དང་ལྷན་དུ་ད་དེ་རིང་ཁོ་རང་གི་མི་ཚེའི་ལོ་རྒྱུས་དང་ཉམས་མྱོང་དང་ནང་བཞིན་གྱི་མ་འོངས་པའི་གི་མདུན་ལམ་བཅས་ཀྱི་སྐོར་ལ་ཡང་ནན་ད་བཀའ་འདྲི་ཞུ་ཡས་ཡིན། ཐོག་མ་དེ་ལ་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ལགས་སོ། ནན་ད་ཞིབ་ཕྲ་མ་འགྲོ་གོང་ལ་ཡ་ཐོག་མ་དེ་ལ་ད་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ད་ཁྱེད་རང་གི་སྐོར་ལ་ཡ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡས་ཡིན། ལགས་ལགས་སོ། ངའི་མིང་བསྟན་འཛིན་ལྷ་སྒྲོན་ཡིན། ད་ལྟ་ང་སྐྱེས་ས་ཡ་གི་ཟངས་དཀར་ལ་དྭགས་ནས་རེད། ད་རྡ་རམ་ས་ལ་སླེབས་ནས་ལོ་35་ཡན་ཅིག་འགྲོ་འདུག་གི་འདུག་1988་ལོ་ལ་དེ་རྡ་རམ་ས་ལ་སླེབས། ཨ་ནི་འདི་བ་ལ་བཙུན་མ་བཟོས། ཨ་ནི། 89 90་དེ་བ་ནས་བཟུང་བྱས་ནས་ཨ་ནི་ནང་ཆོས་སྦྱང་ཡ་ད་བོད་ཡིག་སྦྱང་ཡ་དང་བོད་ཡིག་བྲིས་ཡ་ཀློག་ཡ་དེ་གི་དེ་སྦྱང་ཡ་འདྲ་བྱས་ནས་ཨ་ནི་2007་8་དེ་བ་ལ་སྤྱིར་བཏང་ནས་དགོན་པ་རང་ནང་ལོགས་ཀྱི་སློབ་སྦྱོང་དེ་གི་དེ་ཆ་ཚང་ཚར་བ་བྱས། ཨ་ནི་2012་ནས་16་བར་དུ་དགེ་བཤེས་མའི་རྒྱུགས་སྤྲོད་དེ་ནང་མཉམ་ཞུགས་བྱས། ཨ་ནི་16་ལོ་ལ་དགེ་བཤེས་མའི་རྒྱུགས་སྤྲོད་དེ་ཆ་ཚང་ཚར། ཨ་ནི་ད་ལག་ཁྱེར་དེ་གི་དེ་ཆ་ཚང་ཡ་གི་འབྲས་སྤུངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་ནས་ཡ་ཨ་ནི་ཞལ་གྱི་སྐལ་བ་བཟང་པོ་བྱུང་བ་བྱས། ཨ་ནི་དེའི་བར་དེ་བ་ལ་ཡང་ཚན་རིག་ཟབ་སྦྱོང་དེ་འདྲ་ཁ་ཤས་ཁ་ཤས་ལ་འགྲོ་ཡིན། དེ་མ་ཡིན་པ་ཡང་རྒྱུ་ཨ་ནི་ད་ཅིག་ཕྱི་རྒྱལ་ཁག་ལ་ན་ད་ཀོ་རི་ཡ་འདྲ་བོ་དང་ཐའི་ལེན་དང་ཤྲི་ལང་ཀ་དེ་འདྲ་ལ་ཡང་དེ་འདྲའི་རྒྱལ་སྤྱིའི་དེ་འདྲའི་གི་ཡང་ཚོགས་འདུ་དེ་འདྲ་ལ་དེ་ནས་ཏིས་ཏིས་སེ་འདྲ་ཡང་བཅར་མྱོང་ཡ་འདྲ་བོ་དེ་འདྲ་ཡོད། ངོ་སྤྲོད་དེ་འདྲ་འདྲ་བོ་ཞུས་ན་འགྲིག་ས་རེད། ཅི་ན་ད་དགོན་པ་གི་ལས་ཀ་ཆ་ང་ཆུང་ངུ་དེ་འདྲ་ཡང་མུ་མཐུད་ནས་བྲིས་ཡ་ད་ཅིག་འཛིན་སྐྱོང་ལས་ཀ་རེད། ཤེས་ཡོན་དང་འབྲེལ་བའི་སྐོར་ལ་རེད། དེ་འདྲ་ད་ཅི་ད་ནས་ཅིག་དགོན་པ་ཁག་གྲྭ་བཙུན་ཚང་མ་ལ་དེ་འདྲའི་འགྲོ་ལུགས་འགྲོ་སྟངས་ཤིག་ཡོད་ར། དེ་འདྲ་འདྲ་བོ་ཞིག་བྱས། འོ་འདྲ་འདྲ་བོ་ཞིག་ཡིན་ལགས། ལགས་སོ། དེ་དང་ཆབས་ཅིག་ཡང་ད་དགེ་བཤེས་མའི་གི་ད་ཕྱག་འཁྱེར་ཐོབ་ཚར་བའི་རྗེས་ལ་ཡང་ད་ལྟ་ཡང་ད་དཔེ་ཆ་སློབ་སྦྱོང་ཡང་སོགས་པ་ཡང་མུ་མཐུད་ནས་གནང་གི་ཡོད་ན། ད་ལྟ་སྤྱིར་བཏང་དགེ་བཤེས་མའི་རྒྱུགས་སྤྲོད་དེ་ཚོ་ཚར། ད་ལག་འཁྱེར་དེ་ཚོ་ད་ཞུས་ཚར་བ་རེད། དེ་ལས་ཀྱི་ནས་ཡི་ནང་པ་སངས་རྒྱས་པའི་ཆོས་ཟེར་དེ་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་ལོ་15་ཅིག་20་ཅིག་སྦྱངས་ན་ཞེ་པོ་ཞེ་པོ་ཧ་སང་ཡ་ཁྱད་མི་འདུག་ར། འདི་ཡིན་པ་ཡིན་ཙང་ང་ད་ལྟ་དགེ་བཤེས་མའི་རྒྱུགས་སྤྲོད་ཚར་ནས་རྗེས་ལ་ཀྱི་ང་ཡང་བསྐྱར་འདི། ད་ལྟ་འདི་ནཱ་ལེནྡྲའི་གི་སི་ཊ་ཌི་ལ་ནི་ད་ལྟ་ལྡི་ལི་བོད་ཁང་ནས་འདི་ཞུས་ཡོད་རེད། 2016་ལོ་ལ་འདི་ International Nalanda Master Nalanda Courses Study Courses ཅེས་འདི་ཞིག་གནང་གི་ཡོད་རེད། འདི་དྲ་ལམ་བརྒྱུད་ནས་ཡོད་རེད། in person ཡང་ཡོད་རེད། འོན་ཏེ་ང་2017་ནས་བཟུང་བྱས་ཡང་བསྐྱར་འདི་ཕར་ཕྱིན་དབུ་མ་རྣམ་འགྲེལ་འདི་ཚོ་ཚང་མ་འདི་ག་ས་ད་ལྟ། Tibet House གི་འདི་མང་ཆེ་འདི་བོད་སྐད་མ་རེད། དབྱིན་ཇི་ནང་ལ་སློབ་ཁྲིད་གནང་གི་ཡོད་རེད། བོད་སྐད་ནང་ལ་གི་ཡོད་རེད། ཡང་བསྐྱར་ད་ལྟ་མུ་མཐུད་ནས་དེ་ག་ཟེར་དགོས་རེད། Master Course བྱེད་བསྡད་ཡོད། ད་ལྟ་བརྒྱུད་ནས་ད་ལྟ་ནང་ཆོས་གཞུང་ད་ལྟ་དབུ་མ་འགོ་ཚུགས་ཚར་ཟིན་ཡིན་ར། ག་ཟེར་ན་འདི་ནང་ཆོས་གཞུང་འདི་གཏིང་ཟབ་པོ་ཞེ་པོ་ཅིག་འཇགས་ཏེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ནི་གཅིག་དགེ་བཤེས་མ་ཐོན་པ་དང་དགེ་བཤེས་ནི་ང་ག་རེ་ལབ་དགོས་རེད། ད་གཅིག་གི་མཚན་སྙན་དེ་འདྲའི་རག་པ་དེ་ཡག་པོ་རེད། དེ་སྐབས་ལ་ཡང་ལ་ཡིད་ཆེས་དང་ཡང་དེ་མ་ཡིན་པ་ངན་ལ་ཡིན་ན་ཅིག་སྦྱངས་པ་རེད། དེ་ལས་ཀྱི་ཡིན་ན་ཡང་། འདོད་པ་ཁེངས་པ་ཅིག་དང་འགྲིག་སོང་བསམ་ས་ཞིག་ཁྱོན་ནས་ག་དུས་ཡིན་ན་ལས་ཀྱི་མི་འདུག་ད་དུང་ཡིན་ན་སྦྱང་ཡ་ག་ཚོད་མང་ང་སྦྱང་ག་ཚོད་འཛིན་གྲྭ་མང་ང་འགྲོ་བ་ཡིན་ན་ད་དུང་ནི་མ་ཤེས་པ་ནི་མང་ང་མང་ང་ཐོན་ཡོང་གི་འགྲོ་ཞིག་ཚོར་བ་ཞིག་སླེབས་འདུག་འོ་འདི་བྱེད་དུས་ཙམ་ལ་ད་ལྟ་ཡང་ཁྱོད་ང་ཚོ་མི་འཛིན་ད་ལྟ་ཡིན་འདི་ནཱ་ལེནྡྲ་གི་སྐོར་གསུམ་བཞི་ཞིག་ཡོད། འདི་ན་ང་མ་སི་ཊར་ཀོར་སི་ད་ལྟ་བྱེད་དེ་ཡོད། ལགས་སོ། ཨ་ནི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་འདི་ཞིག་བཀའ་འདྲི་ཞུ་ཡ་ཡིན། ད་ཡིན་ད་ཁྱེད་རང་གིས་ཐོག་མར་ད་བཙུན་མ་དེ་གནང་ཡ་གི་ད་ལོ་ག་དུས་ནས་ད་གནང་འགོ་བཙུགས་པ་ཡིན་ན་རོ། ལ་དྭགས་ནང་བཞིན་དེ་གནང་དགོས་ཡ་གི་ད་འདུན་པ་དེ་ག་དུས་ནས་སླེབས་པ་རེད་ཞེ་ན་ལོ་དེ། དེ་དང་ཆབས་ཅིག་ཡང་ད་རྒྱ་གར་ཛངས་སྐར་ཁུལ་ནས་བྱས་ད་ལྟ་རྡ་རམ་ས་ལ་བར་དུ་ད་ག་འདྲས་ཕེབས་ཡོད་མེད་ཀྱི་ད་འདི་གི་བརྒྱུད་རིམ་ཅིག་སྒང་ལ་ཡང་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལོ་ད་དེ་འདི་འདྲ་རེད། སྔོན་མ་ད་ལོ་ཆུང་ཆུང་སྐབས་ནས་རེད། ང་ཕྲུ་གུ་ཕལ་ཆེར་ལོ་6་7་འདི་བ་ཞིག་ཡིན་གྱི་རེད། ཡ་གི་ང་ནང་ལ་ཡོད་པའི་སྐབས་ལ་ད་ང་ཚོ་ནི་ལོ་ཆེན་རིན་པོ་ཆེ་ལོ་ཙཱ་བ་རིན་ཆེན་བཟང་པོ་ཡ་གི་ང་ཚོའི་ལ་དྭགས་ལ་ནས་ཆིབས་བསྒྱུར་ཅིག་གནང་བའི་སྐབས་ལ་ང་ཚོ་གྲོང་གསེབ་ལ་ཕེབས་སོང་། དེ་དུས་མོ་ཊ་ལམ་ཁ་དེ་འདྲ་ཡོད་མ་རེད། ཆིབས་ལ་ཐིབས་ནས་ཕེབས་བྱས་ནས་ང་ཚོ་གྲོང་གསེབ་ལ་ཕེབས། ང་ཚོ་ལམ་ཁ་བཟོས་བསྡད་པ་ལ་ནི་རིན་པོ་ཆེ་མཇལ་ཁ་ཞུ་བར་བཅར་རེ་འདྲ་ཅིག་བྱེད་པའི་སྐབས་ལ་ང་ཚོ་ཁྱིམ་མཚེས་ཀྱི་བུ་མོ་གཅིག་གཉིས་ཀྱིས་ང་རང་ཚོ་ལོ་མཉམ་བྱས་པ་ཁོ་ཚོ་གཅིག་གཉིས་ཀྱིས་ཨ་ནི་བཙུན་མ་བཟོ་ཡ་ཡིན་ལ། ང་ཚོ་གི་ཇོ་མོ་གཅིག་ལབ་ཀྱི་རེད་བ། ལ་དྭགས་འདི་བ་ཡིན་ན་ཇོ་མོ་གཅིག་གིས་ཇོ་མོ་གཅིག་ལབ་ཀྱི་རེད། ཁོ་ཚོ་དེ་རིན་པོ་ཆེ་རྩ་ལ་སྐྲ་ཕུད་ཕུལ་ག་ལ་འདི་ཁྲིད་དུས་ཙམ་ང་ཨ་མ་ལགས་ཀྱིས་ཁྱོད་རང་ཨ་ནི་བཙུན་མ་བཟོ་ཡ་ཡིན་འདི་ཇོ་མོ་བྱེད་ཡིན་པས་ལབ་སོང་། ཨ་ནི་ང་གི་བསམ་བློ་སྐྱེ་མེད་པ་ལ་ང་བྱེད་ཀྱི་ཡིན་ད་ཡིན། ཨ་ནི་རིན་པོ་ཆེ་རྩ་ལ་ཡ་བཅར་བྱས་ནས་སྐྲ་ཕུད་ཕུལ། ཨ་ནི་འདི་ནས་བཟུང་བྱས་ནས་ད་མ་འོངས་པ་ལ་ཨ་ནི་བཟོ་ཡ་རེད། བཙུན་མ་བཟོ་ཡ་རེད་འདྲ་བ་ལ་ནི་ཨ་ནི་པཱ་ལགས་དང་སྤོ་བོ་དང་ས་ནས་ནང་འདི་དཔེ་ཆ་ཀློག་ཡ་དེ་ནས་འགོ་ཚུགས་ཡོད། དཔེ་དེ་དུས་ལོ་6་7་དེ་བ་ནས་རེད། ཨ་ནི་ཡིན་ན་ཡང་ད་འདི་ང་ཚོ་ཡ་གི་དེ་དུས་སྐབས་སུ་ང་ཚོའི་གི་གྲོང་གསེབ་གཡས་གཡོན་དང་བཙུན་མའི་དགོན་པ་དང་སློབ་གཉེར་དང་དེ་བྱེད་ས་ཞེ་དྲག་ཡོད་མ་རེད། ཆོ་ག་ཕྱག་ལེན་བྱེད་ཡ་དང་ཡང་མཚམས་འདྲ་བོ་དེ་ངན་དང་དེ་འདྲའི་བཙུན་མ་རྒན་པ་རྒན་པ་ཁ་ཤས་ཡོད་རེད་མ་གཏོགས་ཅིག་གི་སློབ་གཉེར་དང་དེ་འདྲའི་གོ་སྐབས་དེ་ཡོད་མ་རེད། དེ་མེད་དུས་ཡང་1988་ལོ་ལ་སྐྱབས་མགོན་རིན་པོ་ཆེ་ཡ་གི་ཟངས་དཀར་ལ་ཕེབས་ནས་དུས་འཁོར་དབང་ཆེན་གནང་རེད། འོ་འདི་དུས་འཁོར་དབང་ཆེན་སྐབས་ལ་དེ་དུས་ང་ལོ་13་དེ་བ་སླེབས་བསྡད་ཡོད་རེད། ཨ་ནི་དུས་འཁོར་དབང་ཆེན་ཉི་མ་ཕལ་ཆེར་ཉི་མ་མཐའ་མ་དེའི་ནང་ཉི་མ་གཅིག་ཉི་མ་གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་བ་ས་གནས་དེ་བ་ནས་ཡང་གཅིག་བཙུན་མ་ཚོས་བསླབ་པ་སློབ་གཉེར་བྱེད་ཡ་གཞུང་ཆེན་པོ་འདི་འདྲ་ལྟ་ཡ་འདོད་པ་ཡོད་མཁན་འདུན་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་རྡ་རམ་ས་ལ་དང་ལྷོ་ཕྱོགས་དེ་བ་ལ་ཡང་དགོན་པ་དེ་འདྲ་ད་ལྟ་འགོ་བཙུགས་ཀྱི་ཡོད་རེད། འདི་བ་སློབ་སྦྱོང་བྱེད་གར་འགྲོ་ན་ཡག་པོ་ཡོད་རེད་ཟེར་སྐུ་མདུན་གྱིས་བཀའ་དེ་འདྲ་ཞིག་ཕེབས་ཡོད་ས་རེད། ང་ད་ཕལ་ཆེར་དེ་འདྲ་མགོ་ཚོས་མ་སོང་། ཡིན་ན་རྒན་པ་ཅིག་གིས་དེ་འདྲ་དེ་འདྲ་གསུངས་སོང་ར། དེ་འདྲའི་ཞིག་གནས་ཚུལ་ཅིག་གོ་ནས་ནི་པཱ་ལགས་ལགས་དེ་ཚོ་གིས་རྡ་རམ་ས་ལ་དེ་བ་ལ་ཡང་དེ་བ་ནས་བཙུན་མ་རྒན་པ་དེ་འདྲ་ཞིག་འདུག་དུས་མཉམ་དུ་ལ་མ་སློབ་སྦྱོང་བྱེད་གར་འགྲོ་གི་ལབ་ནས་རྡ་རམ་ས་ལ་འགྲོ་གི་ལབ་ནས་ཁོ་ཚོ་སྐད་ཆ་དྲིས་དུས་ཙང་ང་འགྲོ་གི་ལབ་ནས་ཁ་སང་ང་ཆུང་ཆུང་ནས་བཙུན་མ་བཟོ་ཡ་རེད་ལབ་ནས་དཔེ་ཆ་ཀློག་ཡ་དང་དེ་འདྲའི་ཞིག་ཁ་འདོན་དེ་འདྲའི་ད་ཅིག་སྒྲོལ་མ་བསག་ཡ་དང་དེ་འདྲའི་དེ་བློ་འཛིན་བྱེད་ཡ་རེད་མ་གཏོགས་ཅིག་གི་ཨ་ནི། བཙུན་མ་ལ་དགོས་ཡ་གི་སློབ་གཉེར་དང་དེ་ཚོ་དེ་ཁྱེད་རག་གོ་མ་རེད། ཨ་ནི་ཆུང་ཆུང་སྐབས་ནས་ང་སློབ་གྲྭ་འགྲོ་ཡ་ཡིན། སློབ་སྦྱོང་བྱེད་གར་འགྲོ་ཡ་ཡིན་ལབ་ནས་པཱ་ལགས་ལ་རྙོག་དྲ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་པཱ་ལགས་ལ་ཁོ་ཚོ་ཞེ་དྲག་ཞེ་དྲག་བྱས་སྐད་ཡོད་མ་རེད། ཞིང་པ་ར། འོ་འདྲེ་འདྲེ་རེ་བ་ཅིག་བྱས་ནས་འགོ་ཚུགས་ནས་ད་ག་ཅ་མ་ཅིག་88་ཀྱི་ལོ་རྒྱུས་ད་89་དེ་བ་ནས་བཟུང་བྱས་ནས་2005་6་བར་དུ། ཨ་ནི་བསྡུས་གྲྭ་བློ་རིག་རྟགས་རིགས་གྲུབ་མཐའ། ཨ་ནི་ཕར་ཕྱིན་དབུ་མ་མཛོད། ཨ་ནི་འདུལ་བ་བྱས་ནས་འོ་འདི་འདྲའི་སློབ་སྦྱོང་ཅིག་བྱས། ཨ་ནི་མཉམ་དུ་མཉམ་དུ་ལ་རིག་གནས་འདི་ཚོ་སྦྱངས། འོ་འདི་འདྲ་བ་ཞིག་རེད། ཨོ་ལགས་རེད་ལགས་སེ། སྤྱིར་བཏང་གི་དགེ་བཤེས་མ་དེ་ད་2016་ནས་བྱས་ད་འགོ་བཙུགས་བྱས་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཐོག་མ་དེ་ཆགས་བསྡད་ཡོད་རེད། ད་འདི་གོང་ལ་གྲྭ་པ་ཚོ་ལ་ད་དགེ་བཤེས་ཀྱི་ད་མཚན་གནས་མི་ད་ཆགས་ཀྱི་ཡོད་མ་རེད། ད་འདི་གི་དེང་སང་གི་དུས་ཚོད་འདི་ནང་ལོགས་ལ་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་ཞུས་བྱས་ད་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད་རེད། ད་འདི་འདིའི་ཐོག་ལ་ཡང་དགེ་བཤེས་མ་གི་འདི་དགོངས་ཚུལ་རོགས་ཅིག་ག་རེ་ཞིག་ཡོད་ན་ལགས། ཕོ་མོ་འདྲ་མཉམ་སྤྱིར་བཏང་ནང་ཆོས་ཀྱི་གཏིང་ཟབ་པོ་སྦྱངས། སོ་སོའི་ཨ་ནི་ལུས་ངག་ཡིད་གསུམ་ཀུན་སྤྱོད་ཡར་རྒྱས་བཏང་ཡ་དང་དེ་འདྲའི་རིགས་དེ་ལ། ད་སྤྱིར་བཏང་ནས་ཕོ་དང་མོ་ཡིན་ན་ཅིག་ག་རེ་ཡིན་ན་ཐོབ་གོ་སྐབས་དེ་གཅིག་པ་ཁོར་ཡུག་དེ་གཅིག་པ་ཡོང་དགོས་ཀྱི་རེད་བ། ཨ་ནི་ད་དེ་ཕོ་མོ་གི་དབྱེ་འབྱེད་དང་ཕོ་མོ་འདྲ་མཉམ་དང་དེ་དང་འབྲེལ་བ་ང་ཁ་ཐུག་ཡོད་མེད་ང་ཞེ་དྲག་མགོ་ཚོས་ཀྱི་མེད་རེད་བ། ད་ཡིན་ན་ཡང་དེ་ཁོར་ཡུག་བསྐྲུན་ཡ་མཐུན་རྐྱེན་བསྐྲུན་ཡ་དང་དེ་ཚོའི་རིགས་དེ་སྔོན་མ་ཡིན་ན་ད་དཀོན་པོ་འདྲ་ཞིག་རེད་བ། ད་ད་ལྟའི་དུས་ཚོད་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔེ་མི་སྲིད་ངེས་པར་དུ་དགོས་རེད། སློབ་གཉེར་དགོས་རེད། བཙུན་མ་ལ་ཨ་ནི་བཙུན་པ་དང་ད་མི་སྐྱ་བུ་མོ་བུ་ལ་ཡོད་པ་ནང་བཞིན་བུ་མོ་ལ་ངེས་པར་དུ་དགོས་རེད། དེ་ག་རེ་ཟེར་ན་མི་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་རིགས་ཡོད་པ་གཅིག་པ་རེད། ཨ་ནི་སངས་རྒྱས་ཡ་ཡོད་པ་གཅིག་པ་རེད། ཐར་པ་ཐོབ་ཡ་ཡོད་པ་གཅིག་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་པ་གཅིག་པ་རེད། དེ་གཅིག་པ་ཡིན་པ་དེ་གཅིག་པ་ཡོད་པ་དེ་ང་ཚོས་གཅིག་པ་རེད་ཟེར་ཁ་ནས་ལབ་པ་ཙམ་གྱིས་འགྲིག་གི་མ་རེད། གཞུང་འདི་ཚོ་སྦྱངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཨ་ནི་རྒྱ་གར་པཎ་གྲུབ་རེད། བོད་ཀྱི་མཁས་པ་རྣམས་ཚོས་བླ་མ་གོང་མ་མང་པོ་ཞིག་བྱུང་ཡོད་ར། དེ་ཚོའི་རིང་གི་ཨ་ནི་འདི་འགྲེལ་བ་འདི་ཚོ་ནང་ལ་ག་རེ་གསུངས་བཞག་འདི་གསུངས་པ་དེ་སོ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 འི་སེམས་རྒྱུད་དང་ནི་འབྲེལ་བ་ག་འདྲ་ཆགས་ཀྱི་འདུག་དེ་ཚོའི་སྦྱང་ཡ་གི་གོ་སྐབས་དང་ཁོར་ཡུག་དེ་ཨ་ནི་ང་ཚོའི་ད་སྤྱིར་བཏང་ནས་སྤྱི་ཚོགས་ནང་ལ་བསྐྲུན་དགོས་ཡ་དེ་གལ་ཆེན་པོ་ར། ད་ད་ལྟའི་ཆ་ལ་དངོས་གནས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་དེ་ཡང་འབྲེལ་ཡོད་ལས་ཁུངས་ཁག་རེད། ཚོགས་པ་ཁག་འདི་ཚོ་གི་བཀའ་དྲིན་ལ་བརྟེན་ནས་ཕལ་ཆེར་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ད་དུང་ཡར་རྒྱས་ལ་མཐའ་ཡོད་མ་རེད་བ། ལགས་སེ། ཨ་ནི་རྩ་བའི་ཡང་ད་དགེ་བཤེས་མའི་གི་ད་ཡིག་རྒྱུགས་འདི་མ་གནང་གོང་ལ་ཡ་ད་དགོན་པའི་ནང་ལ་ལོ་ག་ཚོད་རིང་སློབ་གཉེར་གནང་དགོས་ཡོད་ན་ལགས། རྩ་བའི་སྤྱིར་བཏང་དགོན་པ་མང་ཆེ་འདྲ་བོ་འདྲ་བོ་རེད། ལོ་17་18་ད་ཉུང་མཐའ་ལ་འགོར་གི་རེད་ར། ད་སློབ་ཚན་གྱི་འགྲོ་སྟངས་ཤིག་ར། ལོ་17་18་ཉུང་མཐའ་ལ་རེད། ད་མང་ཆེ་ཕལ་ཆེར་19་20་སློབ་གཉེར་བྱེད་དགོས་རེད། ད་ཡིན་ན་འདི་ལ་སྔོན་འགྲོའི་གི་སློབ་ཚན་དེ་ནང་ལོགས་བསྡུས་གྲྭ་བློ་རིག་རྟགས་རིགས་ཨ་ནི་གྲུབ་མཐའ་གི་ཨ་ནི་སྤྱི་བཤད་འདྲ་བོ་ཞིག་འགྲོ་གི་རེད། ད་དངོས་གཞི་ཁོ་རང་ད་གཞུང་ཆེན་པོ་ཁོ་རང་དེ་ག་རེ་ཟེར་ན་ཕར་ཕྱིན་ལོ་6་ཡང་ན་7། ཨ་ནི་དབུ་མ་ལོ་3། ཨ་ནི་མཛོད་ལོ་2། ཨ་ནི་འདུལ་བ་དེ་དགོན་པ་ཁ་ཤས་ལོ་2་ར་ཁ་ཤས་ལོ་1་རེ་ཤར་བ། ཨ་ནི་འདི་ག་ལ་འདི་ག་རེ་ཟ་ཚད་མ་རྣམ་འགྲེལ་དེ་ཨ་ནི་སྦྱང་དགོས་བྱས་ད་སྟབས་བསྟུན་བྱས་ནས་ལོ་རེ་རེ་ནང་ལ་ཟླ་བ་2་2་བྱས། ཨ་ནི་བསྡོམས་པས་ཕལ་ཆེར་ལོ་3་4་འདྲ་བོ་ཞིག་ཨེ་འདྲ་ཆགས་ཀྱི་འདུག་ད་ཁྱོན་བསྡོམས་ལོ་17་18་ཉུང་མཐའ་ལ་རེད། ལགས་སོ། མཐའ་མ་དེ་ལ་དགེ་བཤེས་མ་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྩ་བའི་ད་ལྟ་དགེ་བཤེས་མས་ཀྱི་གོང་དུ་གསུངས་པ་ནང་བཞིན་གྱི་ད་ལྟ་ཆ་ལ་སློབ་སྦྱོང་མུ་མཐུད་ནས་གནང་ཡོད་གསུངས་སོང་། ད་འདི་ལས་ལྷག་པ་མུ་མཐུད་ནས་ཡང་མ་འོངས་པའི་ཡང་དམིགས་ཡུལ་སོགས་ཡང་གཞན་པ་ག་རེ་རེ་བྱོས་ན་ལགས། ད་མ་འོངས་པ་ལ་ཚོགས་ནང་ལོགས་ག་བ་ད་ས་གནས་ག་བ་ཡིན་ན་ཁྱད་པར་མི་འདུག་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཧི་མ་ལ་རི་རྒྱུད་ཡིན་ན་རེད། ད་སོ་སོའི་ལས་ག་བ་ཡོད་ན་ཧ་གོ་མ་སོང་། ལས་དགོས་ས་དེ་འདྲ་ཞིག་ལ་ཡང་ཅིག་སློབ་ཁྲིད་བྱས་ཀྱི་ནི་ཕལ་ཆེར་དེ་འདྲའི་བྱེད་ཐུབ་ཀྱི་བསམ་གྱི་ཡོད་ངས། ག་རེ་ཟེར་ན་ངས་དབྱིན་ཇི་སྐད་ཨོ་ཙི་ཡོད་རེད། ཧིན་དི་ད་གོ་ཚོད་ལ་མ་ཚོད་ལ་འདྲ་པོ་ཞིག་ཡིན། བོད་སྐད་ད་ཨོ་ཙི་འདྲ་པོ་ཞིག་ཡོད་རེད། ད་བོད་སྐད་ནང་ལ་དཔེ་ཆ་ཁྲིད་ཐུབ་ཀྱི་རེད། དབྱིན་ཇི་ནང་ལ་གང་ལ་གང་འཚམ་ཁྲིད་ཐུབ་ཀྱི་རེད། འོ་འདི་བྱས་ཏེ་ཧི་མ་ལ་རི་རྒྱུད་ཁག་ལ་སློབ་ཅིག་ནང་ཆོས་ཀྱི་གོ་རྟོགས་ཡར་རྒྱས་བཏང་ཡ། ད་ཨ་ནི་དེ་ག་ནང་བཞིན་སྤྱི་ཚོགས་ག་བ་ཡིན་ན་ག་བ་ཞིག་ཡིན་ན་ཡང་དེ་ག་སོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་གཙོ་བོ་ག་རེ་བྱམས་པ་དང་སྙིང་རྗེ་ཤེས་རབ་ཡོད་རེད་པ། དེ་ཡི་དེ་བསླབ་བྱ་དེ་བསླབ་བྱ་བཟང་པོ་དེ་འཛམ་བུ་གླིང་ཞི་བདེ་ཟེར་ན་ འཛམ་གླིང་ཞི་བདེ་བསྐྲུན་པ་ལ་སོ་སོ་སྒེར་ཞི་བདེ་ཆགས་དགོས་རེད་བ། སོ་སོ་སྒེར་ཞི་བདེ་གང་ལ་གང་འཚམ་ཅིག་ཆགས་ནས་ཨ་ནི་དེ་གི་ཤུགས་རྐྱེན་དེ་སྤྱི་ཚོགས་ནང་ལ་ཨ་ནི་རྒྱ་ཆེན་པོ་གི་ཐོག་ནས་ད་རྒྱ་ཆེན་པོ་ཞིག་ཡོང་བ་ལ་དང་པོ་ཆུང་ཆུང་ཅིག་ནས་འགོ་བཙུགས་བྱས་ནས་རྒྱ་ཆེན་པོ་ལ་འགྲོ་དགོས་ཡ་རེད་པ་ཞིག་ཡོད་ར། འོ་འདི་འདྲའི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ནི་ཕན་ཐུབ་ཡ་ཕན་ཐོགས་ཐུབ་ཡ་གི་ནི་འདོད་པ་ར་ཞིག་ཡོད་ང་རང་ལ་ཅིག་ད། ཨ་ནི་ཐུབ་ཡ་གི་ད་འདོད་པ་ཙམ་མ་ཡིན་པ་འདི་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། ང་རང་ཐུབ་ཡ་གི་ད་ཕལ་ཆེར་གདེང་ཚོད་ལ་མ་བཟུང་ན་གང་ལ་གང་འཚམ་ཡོད་ནོ། ཨོ་ལགས་སེ་ལགས་སེ། ཨ་ནི་ལགས་འོ་ད་འདི་དགེ་བཤེས་མ་ལགས་དེ་རིང་ང་ཚོ་ད་དེ་རིང་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡ་ཡིན། ཡང་མ་འོངས་པའི་གི་ལས་འཆར་ཁག་ལ་ལམ་ལྷོང་ཡོང་བའི་གི་སྨོན་འདུན་ཡོད། ལགས་ལགས་སོ་ཐུགས་རྗེ་ཆེ། ཡ་ཡ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་དུས་རྒྱུན་དུ་གསན་པར་ཐུགས་རྗེ་ཆེ། ཡང་ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་། ཨ་མི་རི་ཀའི་མངའ་སྡེ་མོན་ཊེ་ན་གྲོང་ཁྱེར་ཧེ་ལི་ན་རུ་རྟེན་གཞི་བྱས་པའི་བཙན་བྱོལ་ནང་གི་བོད་ཕྲུག་ཤེས་ཡོན་ཐེབས་རྩ་ཚོགས་པའི་འགན་འཛིན་གནང་མུས་དང་། རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱན་མངའ་སྡེའི་ལྡེ་ར་ལྡུན་རྟེན་གཞི་བྱས་པའི་སྐྱིད་ཚལ་གླིང་སློབ་མའི་སློབ་ཁྱིམ་གསར་འཛུགས་གནང་མཁན་གྱི་འགན་འཛིན་དང་། དོན་གྲུབ་གླིང་ནེ་རུ་རྗེས་དྲན་སློབ་གྲྭའི་སློབ་སྤྱི་ཀརྨ་བསྟན་སྲུང་ལགས་ཀྱིས་ད་བར་བོད་ཕྲུག་གཙོ་བོ་གྱུར་པའི་ཧི་མ་ལ་ཡ་ཉམ་ཐག་བྱིས་པ་ཚོའི་ཤེས་ཡོན་ཐད་ལ་ཞབས་ཞུ་སྒྲུབ་པའི་ལེགས་སྐྱེས་ཇི་ལྟར་ཕུལ་ཡོད་མེད་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་དོན་གྲུབ་གླིང་ནེ་རུ་རྗེས་དྲན་སློབ་གྲྭའི་ནང་ཀརྨ་བསྟན་སྲུང་ལགས་ཀྱིས་1981་ལོ་ནས་2002་ཙམ་བར་མི་ལོ་20་ལྷག་རིང་སློབ་སྤྱིའི་ཐུགས་འགན་བཞེས་མྱོང་ཡོད་ཅིང་། 2002་ལོར་ཨ་རིར་ཕེབས་ནས་ཨ་མི་རི་ཀའི་མངའ་སྡེ་མོན་ཊ་ན་གྲོང་ཁྱེར་ཧེ་ལི་ན་ནང་རྟེན་གཞི་བྱས་པའི་Tibetan Children's of Education Foundation་ཞེས་པའི་བཙན་བྱོལ་ནང་གི་བོད་ཕྲུག་གི་ཤེས་ཡོན་ཐེབས་རྩ་ཚོགས་པའི་འགན་འཛིན་གནང་ནས་ཤེས་ཡོན་སློབ་གསོའི་ཐོག་ཕྱག་ལས་གནང་སྟེ། བོད་ཕྲུག་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་བྱིས་པ་ཚོའི་ཤེས་ཡོན་སློབ་གསོའི་ཆེད་དཔལ་འབྱོར་མཁོ་སྒྲུབ་གནང་ནས་ལས་འཆར་ཁག་འདྲ་མིན་སྤེལ་གནང་ཡོད་པ་རེད། ཁོང་གིས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭར་Master of Education་ཞེས་པའི་ཤེས་ཡོན་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་སྟེ། སླར་ཡང་རྒྱ་གར་ལ་ཆེད་ཕེབས་ཀྱིས་དོན་གྲུབ་གླིང་ནེ་རུ་རྗེས་དྲན་སློབ་གྲྭའི་ནང་ལོ་8་ཀྱི་རིང་ཕྱག་ལས་མུ་མཐུད་གནང་ཡོད་པ་རེད། མ་ཟད་ཁོང་ནི་སྐྱེད་ཚལ་གླིང་སློབ་མའི་སློབ་ཁྱིམ་གྱི་འགན་འཛིན་ཡང་གནང་བཞིན་ཡོད་ཅིང་། སློབ་ཁྱིམ་དེ་ནི་བོད་ཕྲུག་བྱིས་པ་ཚོའི་ཤེས་ཡོན་སློབ་གསོའི་ཆེད་དུ་དགེ་རྩའི་ལས་དོན་སྒྲུབ་མཁན་གྱི་ཀླེ་མེན་ཊའུན་དོན་གྲུབ་གླིང་དུ་ཆགས་པའི་ཚོགས་པ་ཞིག་ཡིན་ལ། སྐྱེད་ཚལ་གླིང་སློབ་མའི་སློབ་ཁྱིམ་དེ་ཡང་བོད་ཕྲུག་གི་ཤེས་ཡོན་སློབ་གསོའི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུར་དམིགས་ནས་བཙུགས་པ་ཞིག་ཡིན་འདུག། ཀརྨ་བསྟན་སྲུང་ལགས། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་འདིའི་ནང་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས། ཐོག་མར་དེ་ལ་ཡང་ད་སྤྱིར་བཏང་ད་མི་ཚང་མ་མཐུན་རྐྱེན་བཟང་ས་དང་ནི་གོ་སྐབས་བཟང་ས་ལ་ཕར་ཕྱིན་རྗེས་འདི་འདྲ་གནང་གི་ཡོད་རེད། ཡིན་ནའི་ལས་ད་ཀརྨ་ལགས་ཁྱེད་རང་གིས་ད་ཨ་རི་ལ་ཕ་གིར་སློབ་སྦྱོང་གྲུབ་པའི་རྗེས་ལ་སླར་ཡང་རྒྱ་གར་ལ་ཚུར་ཕེབས་རྗེས་འདི་འདྲས་ཀྱི་ད་ཡུན་རིང་པོ་འདི་ནང་ལ་ནི་ཞབས་ཞུ་སྒྲུབ་རྒྱུའི་ཆོད་སེམས་དེ་ག་འདྲས་རྙེད་གནང་བ་ཡིན་ན། དང་པོ་མཁའ་འགྲོ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་གོ་སྐབས་སྟེར་བ་དེ་ལ་བཀའ་དྲིན་ཆེ། དྲང་པོ་བཤད་པ་ཡིན་ན་ང་སྔས་མ་ཕ་གིར་ཧར་ཝརཌ་སློབ་སྦྱོང་བྱས། ཨ་ནི་དེའི་གཞུག་གུ་ལ་ཕར་ཡང་བསྐྱར་དོན་གྲུབ་གླིང་སློབ་གྲྭར་འགྲོ་ཡས་དེ་ནི་རྐང་ཐོག་ཕ་གིར་ང་ཚོ་དོན་གྲུབ་གླིང་སློབ་གྲྭའི་འགན་འཛིན། ང་ཚོ་དོན་གྲུབ་གླིང་གཞིས་ཆགས་ཚང་མ་གི་གཙོ་འཛིན་སྐྱབས་རྗེ་ཁོ་ཆེན་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཨ་ནི་དྲང་པོ་བཤད་པ་ཡིན་ན་ང་ཧར་ཝརཌ་སློབ་སྦྱོང་བྱེད་པའི་སྐབས་ལ་ཕ་གིར་ཅིག་ཕྱི་རྒྱལ་བསྡད་དགོས་བསམ་བསམ་དེ་སོ་སོའི་སེམས་པའི་ནང་ལ་ཁྱོན་ནས་ཁོ་རང་མེད། སློབ་སྦྱོང་ག་རེ་རག་ན་དེ་བྱས། ཨ་ནི་དེ་གཞུག་གུ་ཨ་ནི་ཡང་རང་རྐྱ་ཕར་འགྲོ་ཡས་སོ་སོའི་སེམས་ནས་དང་པོ་ཁོ་རང་རང་དེ་འདྲས་ཡོད་དུས་ག་ལ་ཅིག་བསྡད་དགོས་བསམ་བསམ་རེད། དེ་འདྲས་བསམ་བློ་ཁྱོན་ནས་མེད་དུས་ག་ལ་ང་ཕར་ཡང་བསྐྱར་ལོག་བྱས་ཕ་གིར་ལ་དོན་གྲུབ་གླིང་སློབ་གྲྭ་ལ་ལས་ཀ་ལས་ལ་དཀའ་ངལ་གང་ཡང་འཁུར་རྒྱུ་མ་བྱུང་། དྲང་པོ་བཤད་ཤེས་ད་ག་རང་ཡིན། ལགས་ལགས། ལགས་སོ། ད་ཀརྨ་ལགས་ཁྱེད་རང་གིས་འཛིན་སྐྱོང་གནང་བཞིན་པའི་སྐྱེད་ཚལ་གླིང་གི་སློབ་ཁྱིམ་གྱི་འདིའི་ནང་ལ་སློབ་གྲྭ་སྤྱི་བྱིངས་དང་མི་འདྲ་བའི་ཡང་དཔེར་ན་ད་ཤེས་ཡོན་གྱི་མཐུན་རྐྱེན་ཡིན་ནའི་རེད། ཡང་ཕྲུ་གུ་ཚོའི་ལུས་ངག་ཡིད་གསུམ་གྱི་འཚར་ལོངས་ཀྱི་ཐོག་ལ་ཡང་གྲུབ་འབྲས་དམིགས་བསལ་ག་རེ་ཐོན་ཡོད་ན། ད་སྐྱེད་ཚལ་གླིང་ཟེར་དེ་ག་ལ་དཔེ་མི་སྲིད་ངའི་མི་ཚེ་ནང་ལ་བྱིན་རླབས་ཆེ་ཤོས་ཀྱི་ཡིན། སྐྱེད་ཚལ་གླིང་སློབ་གཉེར་ཁང་དེ་འགོ་འཛུགས་བྱས་པ་དེ། ཨ་ནི་དེ་སྤྱིར་བཏང་བཤད་བྱས་ད་སྐྱེད་ཚལ་གླིང་ཟེར་དུས་ག་ལ་དེ་གི་ངོ་གདོང་གདོང་པ་འདྲ་བོ་དེ་ང་རེད་དེ་ཡོད་རེད། ཡིན་ན་དྲང་པོ་བཤད་བྱས་དེ་ནང་ལ་ངའི་ནང་མི་ཚང་མ་གཉེན་ཚན་སྤུན་སྤུན་ཀྱག་མང་པོ་ཅིག་གི་རོགས་པ་ཞུས་ཡོད་རེད། ད་ལྟ་དེ་ནང་ལ་གལ་ཆེ་ཤོས་དེ་ངའི་གི་སྤུན་ཀྱག་རྒན་པ་ཨ་བོ་ཚེ་རིང་རྒྱ་མཚོ་ཟླ་ཉིན་རང་ཁོང་དགོངས་པ་གཤེགས་སོང་། ཨ་ནི་ངའི་གི་ད་ལྟ་བཟའ་ཟླ་དགེ་འདུན་བཟང་མོ། དེ་ཚོ་ཚང་མ་གི་མི་མང་པོ་ཅིག་གི་ཧ་རུབ་བ་རུབ་བྱས་བྱས་ང་ཚོ་སྐྱེད་ཚལ་སློབ་གཉེར་ཁང་དེ་འགོ་བཙུགས་རེད། འགོ་བཙུགས་ཡས་ཀྱི་དམིགས་ཡུལ་དེ་ནི་ག་རེ་རེད་ཟེར་དུས་ག་ལ་ཤེས་ཡོན་ནང་ལ་ང་ཚོ་སྒེར་བ་གཅིག་གིས་པར་ཊི་སི་པེཊ་བྱས་ནས་ད་ལྟ་Tibetan Education་ནང་ལ་ཨ་ནི་གཅིག་དེའི་ནང་ལ་ང་རང་ཚོས་ག་གཅིག་ཞབས་ཕྱི་ཞུ་ཡས་ཀྱི་དམིགས་ཡུལ་དེ་འཁྱེར་ཡིན། ཨ་ནི་སྐྱེད་ཚལ་གླིང་དམིགས་བསལ་ག་རེ་ཡོད་རེད་ཟེར་དུས་ག་ལ་ སྐྱབས་མགོན་རིན་པོ་ཆེ་དང་པོ་ང་ཚོ་གོ་སྐབས་བཟང་པོ་ཞུ་རག་ཅིག་སྐྱེད་ཚལ་གླིང་དང་པོ་འགོ་བཙུགས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ཁོང་རང་ཕེབས་བྱས་ཞབས་བཅགས་པ་རེད། ཨ་ནི་དེའི་སྐབས་དུ་བ་ལ་གང་ཞིག་ངའི་སེམས་པའི་ནང་ལ་བློ་ཁོག་འདྲ་ཅིག་སླེབས་བྱས་ངས་སྐྱབས་མགོན་རིན་པོ་ཆེ་ལ་དེའི་སློབ་གཉེར་ཁང་དེ་ལ་མིང་ཅིག་ཞུས་ཡིན་པ། ཨ་ནི་ཁོང་རང་གིས་བསམ་བློ་བཏང་བྱས་ཨ་ནི་ང་ལ་ཟེར་གྱི་འདུག་ཨོ། ད་དེ་སྐྱེད་ཚལ་གླིང་བཏགས་ཤོག་ད་ངས་ད་མིང་བཏགས་པ་ཡིན་ན་ཨ་ནི་ཁྱེད་རང་གིས་དེའི་ནང་ལ་ཡོད་རྒྱུ་སྤུ་གུ་ཚོ་སྐྱིད་པོ་བཞག་ཟེར་བྱས་ཁོང་གིས་བཀའ་དེ་གནང་སོང་ཨ། ཨ་ནི་དེ་ངའི་སེམས་ནང་བཞག་བྱས་ད་ལྟ་ཕ་གིར་ཡོད་རྒྱུ་སྐྱེད་ཚལ་གླིང་སྤུ་གུ་ཚོ་ལ་ཅིག་རྩེད་མོ་རྩེ་གི་མཐུན་རྐྱེན། སློབ་སྦྱོང་བྱེད་ཀྱི་ཨ་ནི་ལག་ཆ། ཅིག་ཤེས་ཡོན་སྦྱང་ཡག་གི་གོ་སྐབས་བཟང་པོ་ཅིག་སྟེར་ལོ་20་དོན་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། དེའི་གི་སྒང་ལ་ད་ལྟ་ང་ཚོ་དེ་ཕྱི་རྒྱལ་ཡོད་དུས་སྒང་ཕ་གིའི་ད་ལྟ་འགན་འཛིན་རྒན་ཚེ་རིང་ཕུན་ཚོགས་ལགས། ཨ་ནི་དེའི་གི་སྐུ་ཟླ་མེ་ཌམ་རྣམ་རྒྱལ་སྒྲོལ་དཀར་ལགས། ཁོང་ཚོ་གིས་སྔོན་མ་ང་ཚོ་སྐུ་མདུན་གྱིས་བཀའ་སློབ་གནང་བཅུག་བྱས་དེ་སེམས་ལ་འཁྱེར་བྱས་འགན་འཁུར་བཟང་པོ་ཞིག་བྱས་བྱས་དེ་གི་ད་ལྟ་ཡང་ལོ་25 26་འགྲོ་ན་ད་དུང་སྐྱེད་ཚལ་གླིང་བུ་གསོ་ཁང་དེ་ད་དུང་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད། ཨོ་དེ་འདྲ་རེད། ཨ་ལེ་ལགས་སོ། ཨ་ནི་ད་སྐྱེད་ཚལ་གླིང་ཕ་གིའི་ནང་ལོགས་ལ་ཡང་ད་སློབ་ཕྲུག་ག་ཚོད་ཙམ་ཡོད་ན་ལགས། ཡང་དེའི་ནང་ལོགས་དེ་ནས་ད་བོད་པ་རང་བྱས་ཧི་མ་ལ་ཡའི་རི་རྒྱུད་ད་ཚང་མ་ཡོད་རེད་ལགས། ཚང་མ་རེད། བོད་པའི་སྤུ་གུ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་སྤུ་གུ་ཡོད་རེད། ཨ་ནི་སོ་སོ་ལས་དང་འབྲེལ་བ་ཡོད་རྒྱུ་ང་ཕ་གིའི་ནང་ལ་དཔེ་བི་ཧར་ནས་ཨ་ནི་ཉམ་ཐག་གི་སྤུ་གུ་ཁ་ཤས་ཡང་དེ་ན་ཡོད་རེད། ཨ་ལེ་ལགས་སོ། ད་ཨ་ནི་སློབ་གྲྭ་དེ་ནས་ཡང་ད་ལྟ་བར་ཐོན་པའི་ནང་ནས་ཡང་སོ་སོ་སྒེར་དང་ལྷག་པར་དུ་ད་སྤྱི་ཚོགས་ནང་ལ་ཕར་ཞབས་འདེགས་སྒྲུབ་མཁན་དེ་འདྲ་བྱུང་ཡོད་ན་ད་དཔེ་མཚོན་གཅིག་གཉིས་ཤིག་གསུང་རོགས་གནང་དང་། ལགས་ལགས་ལགས་ལགས། དངོས་གནས་དེ་འདྲ་རེད། ངས་སྐྱེད་ཚལ་གླིང་གི་སློབ་ཕྲུག་དེ་འདྲའི་ཁ་ཤས་ཀྱིས་ཁོང་ཚོ་གི་མི་ཚེ་དེ་ག་འདྲས་འགྲོ་གི་འདུག་དེ་འདྲས་ལྟ་གི་ཡོད། ཨ་ནི་མང་པོ་ཅིག་དངོས་གནས་དྲང་གནས་མཁའ་འགྲོ་ལ་ཡག་པོ་ཞེ་པོ་ཆགས་ཤག་ཁ་ཤས་ཏོག་ཅིག་སེམས་ཤུགས་སྤར་ཡ་དེ་འདྲས་འདུག་ད་ལྟ་ངའི་སེམས་པ་ནང་ཧོབ་དེ་ཁ་ལ་ཁྱེད་སྐད་ཆ་དྲི་དུས་ག་ལ། ལ་དྭགས་ནས་བུ་མོ་ཞིག་ཡོད། ཚེ་རིང་གཡུ་སྒྲོན་ཟེར། ཚེ་རིང་གཡུ་སྒྲོན་ལགས་དང་པོ་སྐྱེད་ཚལ་གླིང་ཕེབས་པའི་སྐབས་ལ་དངོས་གནས་དྲང་གནས་མོ་རང་ཉམ་ཆུང་ཆུང་ངོ་ཚ་མེད་པོ་དེ་འདྲས་བུ་མོ་ཞིག་འདུག་ཡིན་ན་ཨ་ནི་ཕ་གི་ལ་སློབ་སྦྱོང་བྱས་དེའི་གཞུག་གུ་ལ་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་ཕྱིན། ད་ལྟ་མོ་རང་སླར་དུ་ཕར་ལ་དྭགས་ལ་ཕྱིན་བྱས་རེན་བོ་སྐུལ་ཟེར་བྱས་སློབ་གྲྭ་གསར་པ་ཅིག་མོ་རང་རང་གིས་སྐྱེད་ཚལ་གླིང་དེ་སེམས་ཤུགས་འཁྱེར་བྱས་མོ་རང་རང་གིས་སློབ་གྲྭ་གསར་པ་ཅིག་འགོ་བཙུགས་ཤག་ཨ་ལེ་ལོ། ད་ནི་ང་དེ་སློབ་གྲྭ་དེ་ལྟ་ག་ཕྱིན་པས། མཐུན་རྐྱེན་དཔེ་ཡག་པོ། སློབ་ཕྲུག་སློབ་སྦྱོང་དཔེ་ཡག་པོ་བསྡད་ཀྱི་འདུག་ལྟ་བྱས་སེམས་པ་དགའ་སོང་། ད་ལོ་ང་འདི་ད་ལྟ་ལྡེ་ར་ལྡུན་མ་སུ་རི་ཕྱིན་དུས་ག་ལ་ཡང་ང་ཚོ་སློབ་གྲྭ་སྤུ་གུ་ཅིག་ཡོད། ཀུན་དགའ་སྙན་གྲགས། ད་ལྟ་ཁྱིམ་ཚང་གི་ཨ་ཀའུན་ཊེན་རྩིས་ཞིབ་པ་བྱས་བྱས་ཨ་ནི་ང་ཚོ་ཐུག་དུས་ག་ལ་དཔེ་དགའ་པོ་བྱས་བྱས། འོ་དེ་འདྲ་རེད། སྐྱེད་ཚལ་གླིང་སྤུ་གུ་ཁ་ཤས་ཨ་ནི་བུ་མོ་ཅིག་པད་མ་བདེ་སྐྱིད་ཟེར་དེ་ནས་ཨེར་ཧོ་སི་ཊེ་སི་ཆགས་པ་རེད། དེ་ནང་བཞིན་མང་པོ་ཅིག་ནར་སིང་ནང་འགྲོ་ཤག་འཆི་མེད་གཡུ་སྒྲོན། ཨ་ནི་སྐལ་བཟང་ཆོས་སྒྲོན་དང་མིང་ཐོ་མང་པོ་ཞིག་དྲན་གྱི་འདུག་ཡག་ཐག་ཆོད་ཆགས་ཤག་མཁའ་འགྲོ་ལགས། དེ་ནས་ད་ལྟ་ཀམ་ལ་ཁོང་ཚོས་ད་སྐྱེད་ཚལ་གླིང་གི་སློབ་མའི་སློབ་ཕྲུག་དེ་ཚོ་ཡང་ནེ་རུ་གི་ཡང་ད་དྲན་རྟེན་སློབ་གྲྭ་ཅིག་ཡོད་རེད་བ། འོ་དེ་ལ་ཕར་སློབ་གྲྭ་ལ་འགྲོ་གི་ཡོད་རེད་པས། ཡང་དེ་ནས་སློབ་གྲྭ་དེ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ཡང་འབྲེལ་བ་ཡོད་ན། ག་ལ་དེ་འདྲ་རེད། སྐྱེད་ཚལ་གླིང་དེ་བུ་གསོ་ཁང་ད་ཁོང་ཚོ་བོར་ཌིང་ཧོ་སི་ཊེལ་ད་དེ་དེ་རེད། སློབ་གྲྭ་འགྲོ་ས་ད་ག་རང་རེད། ནེ་རུ་རྗེས་དྲན་སློབ་གྲྭ། Tibetan Nehru Memorial Foundation School སློབ་གྲྭ་དེ་ཕ་གིར་འགྲོ་བ་རེད། སློབ་གྲྭ་དེ་ད་ལྟ་ཁོང་རང་གི་ཤེས་རིག་གི་ཁྱབ་ཁོངས་བྱེད་དུས་ག་ལ་རང་སྐྱོང་ཨོ་ཊོ་ནོ་མ་སི་ཟེར་གྱི་དེའི་ཁྱབ་ཁོངས་སླེབས་ཀྱི་འདུག་ཨ། བྱས་ཙང་དེ་ཐད་ཀར་ཤེས་རིག་གི་འཛིན་སྐྱོང་དང་བུ་གསོ་ཁང་འཛིན་སྐྱོང་དེ་འདྲས་མ་རེད། ནེ་རུ་རྗེས་དྲན་གྱི་སློབ་གྲྭ་དེའི་འགན་འཛིན་ནི་ནེ་རུ་རྗེས་དྲན་ཚོགས་པ་ད་ལྟ་དོན་གྲུབ་གླིང་ཀླེ་མེན་ཊའུན་ཡོད་ཤག་དེའི་ཁོ་རང་ས་གནས་ཀྱི་གཞིས་ཆགས་ཁོ་རང་ཚོ་རང་གིས་ཨ་ནི་འགན་འཛིན་བྱེད་ཀྱི་ཡོད་རེད། འཛིན་སྐྱོང་བྱེད་ཀྱི་ཡོད་རེད། ཡིན་ན་ངའི་སེམས་ནང་ག་དུས་ཡིན་ནའི་འདི་འདྲས་བསམ་གྱི་ཡོད། ད་ལྟ་བོད་ཕྲུག་ཤེས་ཡོན་སྐོར་ལ་བསམ་བློ་བཏང་དུས་ག་ལ། ལྷག་པར་དུ་ང་ཚོ་གི་ཤེས་རིག་ལས་ཁུངས་སོགས་དང་འདྲ་ཆ་བཞག་པ་ཡིན་ན། བསམ་བློ་དེ་གཅིག་ཏོག་ཙམ་གཅིག་རྒྱ་ཆེ་བ་ཐོག་ནས་བལྟ་བ་ཡིན་ན། གཅིག་དེ་ཤེས་རིག་ཁྱབ་ཁོངས་རེད། དེ་སམ་བྷོ་ཊ་ཁྱབ་ཁོངས་རེད། དེ་བུ་གསོ་ཁང་ཁྱབ་ཁོངས་རེད། དེ་འདྲའི་བསམ་བློ་མ་བཏང་བྱས་དེ་བོད་ཕྲུག་ཅིག་རེད། བོད་ཕྲུག་གི་ཤེས་ཡོན་རེད་བསམ་པ་ཡིན་ན། ད་ལྟ་རང་སྐྱོང་གི་སློབ་གྲྭ་ནེ་རུ་རྗེས་དྲན་ཚོགས་པ་སོགས་དང་དེ་འདྲས་ལ་ཡང་ཨ་ནི་གཅིག་ཏོག་ཙམ་ལྟ་རྟོག་ཏོག་ཙམ་རོགས་པ་བྱེད་ཐུབ་ན་ཤིན་ཏུ་དགའ་ཚོར་ཡོང་ས་རེད། ཨོ་ལགས་སེ། ངས་མཐའ་མ་དེ་ལ་ཀམ་ལགས་ཡིན་པ་ཡིན་ན། ད་ཨ་རི་ལ་ཧར་ཝརཌ་ལ་ཤེས་ཡོན་གྱི་ཐོག་ལ་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་ཡོད་རེད། ཕྱིས་སུ་ད་ཨ་རིའི་གི་ཤེས་ཡོན་སློབ་གསོའི་གི་ལམ་ལུགས་དེ་མི་འདྲ་བ་ཞིག་ཡོད་དུས་ནས་ཡང་རྒྱ་གར་ནང་ལ་ཚུར་ཕེབས་བྱས་དེ་ལག་བསྟར་གནང་པའི་སྐབས་ལ་ཡང་སྐུ་ལས་ཆེ་ཤོས་ཤིག་ག་རེ་བྱས་གནང་སོང་། ཡང་འདི་ལ་ཡང་གདོང་ལེན་ག་འདྲས་གནང་གནང་པ། རེད་རེད་རེད། དངོས་གནས་རེད། ཧར་ཝརཌ་ལ་དངོས་གནས་དྲང་གནས་ང་ཚོ་འགྲོ་དུས་སྐབས་ལ་ཞེ་པོ་ཅིག་སྦྱངས་པ་ཡིན། ད་རྡོག་རྡོག་ག་རེ་སྦྱངས་ཡིན་ཟེར་གྱི་ད་ལྟ་ཨིན་ཊར་བིའུ་དེ་ནང་ལབ་ཡས་མི་འདུག་ཡིན་ན་སྤྱིར་བཏང་ཁོ་རང་ཤེས་ཡོན་སྐོར་ལ་ང་ཚོའི་གི་བསམ་བློ་བཏང་སྟངས། སློབ་སྦྱོང་སྟེར་སྟངས། སློབ་སྦྱོང་སྦྱང་སྟངས་དེ་སྐོར་ལ་ངའི་ཀླད་པ་ལ་ འགྱུར་བ་ཆེན་པོ་ཞེ་པོ་ཕྱིན་སོང་། བསམ་བློ་གཅིག་བཏང་བ་ཡིན་ན། སྔོན་མ་ཡིན་ན་ང་ཚོའི་གི་དགེ་རྒན་དེ་ལྟེ་བ་འཛིན་བྱས། ཨ་ནི་དགེ་རྒན་གྱི་ཁྲིད་སྟངས་ཀྱི་ཨ་ནི་རིང་ལུགས་ད་ག་རང་ཆགས་ཀྱི་རེད་བ། ཧར་ཝར་ཌི་འགྲོ་དུས་ག་དེ་འདྲས་མེད་ཀྱི་Student Centered Learning། ད་ལྟ་སློབ་མ་དེ་ལྟེ་བ་འཛིན་བྱས་སློབ་སྦྱོང་གི་ལྟེ་ཐུབ་པ་ང་སེམས་པའི་ནང་ལ་ད་ལྟ་དྲན་གསོ་ད་ཆེ་ཤོས་དེ་འདུག་ཨ་ནི་དེ་དུས་ག་ལ་སློབ་སྤྱི་ཡིན་ཙང་ང་སླར་དུ་ཕ་གིར་རྒྱ་གར་ཕྱིན་དུས་ག་ལ་ང་རང་གི་དགེ་རྒན་རྣམ་པ་ཚོ་ལ་ཚོགས་འདུ་བྱས། ཨ་ནི་སོ་སོའི་བསམ་བློ་གསར་པ་དེ་ཚོ་ཁོང་ཚོ་ལ་ཏན་ཏན་ཁོ་རང་ང་རང་གི་ཕྱོགས་ནས་ཁོང་ཚོ་ལ་ཤེར་བྱས་པ་ཡིན་ན། ད་ལྟ་མཁའ་འགྲོ་ལགས་ཁྱེད་སྐད་ཆ་དྲིས་དཀའ་ངལ་ཆེ་ཤོས་ག་རེ་ཟེར་ག་དཀའ་ངལ་ཆེ་ཤོས་དེ་རེད་ཤག་དགེ་རྒན་རྣམ་པ་ཁོ་རང་ཚོའི་གི་བསམ་བློ་དང་བསླབ་སྟངས་ཀྱི་ཁྱེར་བསྡད་ཡོད་རེད་བ། དེ་ཁྱེར་བསྡད་དུས་ག་ལ་དེ་ལྟ་བ་དེ་ཧོབ་དེ་ག་ལ་བརྗེ་པོ་བརྒྱབ་དཔེ་མི་སྲིད་དཀའ་ལས་ཁག་ང་ཚོ་དཔེར་ན་ཆ་བཞག་ན་དགེ་རྒན་ཚོས་ལབ་གི་ཡོད་བ། ཨོ་དེ་རྒན་ལགས་དེ་དཔེ་ཉམས་མྱོང་རེད་ད། ཁོང་རེ་ཨ་ནི་ལོ་20་གི་teaching experience ཡོད་རེད། སློབ་ཡ་ཉམས་མྱོང་ཡོད་རེད་ལབ་གི་ཡོད་རེད། ཡིན་ན་ལོ་20་རིང་ད་ག་བསླབ་སྟངས་ད་ག་རང་བསླབ་བསྡད་པ་ཡིན་ན། ཨ་ནི་ཁོ་ལོ་20་གི་ཉམས་མྱོང་གང་ཡང་མ་རེད། ཁོ་ལོ་20་གི་ཁོས་གི་experience གཅིག་རང་གཅིག་དེ་repeat བྱས་བསྡད་མ་གཏོགས་གསར་པ་གསར་པ་གང་ཡང་མ་རེད་བ། དེ་འདྲས་སོང་ཙང་དཀའ་ངལ་ཆེ་ཤོས་དེ་བསམ་བློ་དང་ད་ལྟ་བསླབ་བསྡད་པའི་གི་ལྟ་བ་ཡོད་རེད་བ། དེ་བརྗེ་པོ་བརྒྱབ་དེ་དཀའ་ལས་ཞེ་པོ་བྱུང་། ཡིན་ན་འབད་བརྩོན་བྱས་པ་ཡིན། ཨ་ནི་ཀརྨ་ལགས་ཕར་ཕྱི་བལྟས་ཅིག་ལོག་བྱས་ཅིག་ཕར་གཟིགས་པ་ཡིན་ན་ད་ལྟའི་གནས་སྟངས་དེ་ག་འདྲས་འདྲ་པོ་ཆགས་འདུག་གཟིགས་འདུག་ད་མཁའ་འགྲོ་ལགས་དྲང་པོ་བཤད་པ་ཡིན་ན་སྔོན་མ་ང་ཚོ་སློབ་གྲྭ་སློབ་སྤྱི་བྱས་དགེ་རྒན་བྱས་བསྡད་པ་དང་ད་ལྟ་བྱས་པ་ཡིན་ན་ཤེས་ཡོན་ཁོ་རང་ནང་ལ་བརྗེ་པོ་ཞེ་པོ་ཐེབས་ཚར་བ་རེད། Education technology བྱས་ད་ལྟ་འཛིན་གྲྭའི་གི་ནང་ལ་དགེ་རྒན་གྱི་བསླབ་སྟངས། ང་སམ་བྷོ་ཊ་སློབ་གྲྭ་བྱས་སློབ་གྲྭ་ཁག་གཞན་དག་དེ་འདྲས་ལ་ད་ལོ་ཉེ་ཆར་ལྟ་ག་འགྲོ་དུས་ག་ལ་ག་ལ་གང་འཚམ་ཅིག་འགྱུར་བ་མང་པོ་ཞེ་པོ་ཕྱིན་ཤག་བྱས་ཙང་སྔོན་མ་ཧར་ཝར་ཌི་གི་བསམ་བློ་བཏང་རྒྱུ་དེ་ཚོ་ང་རང་བསམ་པ་ལ་ད་དེང་སང་གི་རྒན་ལགས་རྣམ་པ་ཚོ་གིས་དེ་ཚོ་ཨ་ནི་ཉམས་ལེན་མང་ང་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་ང་རང་སེམས་པ་ནང་དགའ་ཚོར་བྱུང་། ལགས་སོ། ཨ་ནི་ངའི་མཐའ་མ་འདི་ལ་ད་ལྟ་དགེ་རྩའི་གླིང་གི་སློབ་མའི་སློབ་ཁྱིམ་ཅིག་ཡོད་རེད་བ་ལ། འོ་འདི་སློབ་ཕྲུག་ཚོ་ཡང་གསོ་སྐྱོང་བྱེད་རྒྱུ་ཙམ་རེད་པས། ཡང་འདི་སློབ་གླིང་འདིའི་ཐོག་མའི་གི་ད་དགོས་པ་དང་དམིགས་ཡུལ་གཙོ་བོ་དེ་ག་རེ་བཟུང་ཡོད་ན། ད་དགེ་རྩའི་གླིང་སློབ་སྦྱོང་དེ་རེད། ཕ་གིའི་ནང་དགེ་རྩའི་གླིང་ད་ལྟ་ཡོད་ཅོག་གི་ཕྲུ་གུ་ཡོད་རེད་བ། ཁོང་ཚོ་ལ་དང་པོ་སློབ་སྦྱོང་ཡག་པོ་བྱེད་དང་། ལི་ཊི་རེ་སི། ཀློག་ཡས་དང་དེ་ཚོ་ཚང་མ་ཡིན་པ་ཅིག་དེའི་མཉམ་དུ་ལ་མཁའ་འགྲོ་ལགས་ང་ཚོ་དེ་ང་རང་གཅིག་པུ་དམིགས་ཡུལ་མ་རེད། ང་ཚོ་བོད་པའི་གི་ཤེས་ཡོན་གྱི་དམིགས་ཡུལ་ཚང་མ་དག་རེད། བོད་པའི་སློབ་གྲྭ་ནང་ལ་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་ཨ་ནི་ང་རང་ཚོ་ཕྲུ་གུ་ཚོ་ལ་ཕར་སློབ་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོའི་དགེ་རྩའི་གླིང་བཟོ་ལྟ་ཆ་བཞག་པ་ཡིན་ན་བོད་པའི་ཕྲུ་གུ་གཅིག་ཏོ་ཡིན་པ་རེད། དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད། ལ་དྭགས། ཨ་རུ་ན་ཅལ། དེ་ཕྲུ་གུ་དེ་ཚོ་ཡོང་བ་ཡིན་ན་ཁོ་ཚོ་ཡང་དགེ་རྩའི་གླིང་ལ་སློབ་སྦྱོང་བྱས་བསྡད་པ་ཡིན་ན་ང་ཚོ་བོད་པའི་གི་རིག་གཞུང་། བོད་པའི་གི་ཆོས། བོད་པའི་གི་སྐད། དེ་ཚོ་ཚང་མ་ཡང་ཕྲུ་གུ་དེ་ཚོ་ལ་ཁོ་རང་ཚོ་ཤེས་འགྲོ་གི་འདུག་ཨ། བྱས་ཙང་དེ་གི་ཨ་ནི་ང་དགའ་ཚོར་བྱེད་ཀྱི་འདུག་ག་ཡིན་ཟེར་དུས་ག་ལ། ད་ལྟ་ང་ཚོ་བོད་པ་ཅིག་ཡིན་པའི་གི་ལས་འགན་ཆེ་ཤོས་དེ་ག་རེ་ང་རང་ངོས་འཛིན་བྱེད་ཀྱི་ཡོད་ཟེར་ག་ང་ཚོའི་གི་བོད་པའི་གི་རིག་གཞུང་དེ་ཨ་ནི་ག་འདྲས་སྐྱོབ་དགོས་རེད། ཨ་ནི་ད་ལྟ་རིག་གཞུང་དེ་སོ་སོ་གི་གཞོན་སྐྱེས་ཕྲུ་གུ་ཚོ་ལ་ག་འདྲས་ཕར་སྤེལ་དགོས་རེད། དེ་ངའི་མི་ཚེ་ནང་ག་དུས་ནས་དེ་གལ་ཆེན་པོ་བསམ་གྱི་ཡོད། དེ་གི་ཕྱོགས་ནས་དགེ་རྩའི་གླིང་ལས་འགན་ཡག་པོ་ཅིག་བྱེད་ཀྱི་ཡོད་པ་ང་རང་བསམ་བློ་བསམ་གྱི་ཡོད། ཨོ་ལགས་སེ། ལགས་སོ་ཀརྨ་ལགས། དེ་རིང་དུས་ཚོད་ཐུང་ཐུང་ཞིག་ནང་ལ་ཕར་ཕུལ་བྱས་ལམ་སང་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨོ་མཁའ་འགྲོ་ལགས་ཐུགས་རྗེ་གནང་། ལགས་སོ། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་Tibetan Children's of Education Foundation ཞེས་པའི་བཙན་བྱོལ་ནང་གི་བོད་ཕྲུག་གི་ཤེས་ཡོན་ཐེབས་རྩ་ཚོགས་པའི་འགན་འཛིན་ཀརྨ་བསྟན་སྲུང་ལགས་རེད། ང་མཁའ་འགྲོ་གཡང་འཛོམས་ཡིན། ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་རིང་གི་འོད་ཟེར་གླེང་སྟེགས་ཞེས་པའི་ལེ་ཚན་ནང་འགོ་བརྗོད་དུ་གངས་རིན་པོ་ཆེའི་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་གྱི་དགེ་འདུན་པ་ཞིག་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་གླེ་མིའི་བོད་མི་དང་བཙན་བྱོལ་གྱི་ཆོས་ཕྱོགས་དབུ་ཁྲིད་ཞུས་པའི་རྩོམ་ཡིག་ནས་ལེ་ཚན་གངས་སྐོར་དུ་བསྐྱོད་པ་དང་། བལ་ཡུལ་ཕྱོགས་སུ་ཡོད་པའི་གླེ་མིའི་བོད་གནས་སྟངས་དང་། གངས་རིན་པོ་ཆེ་ཁུལ་གྱི་དགོན་པ། དེ་བཞིན་བཙན་བྱོལ་ནང་ཕེབས་པའི་བླ་སྤྲུལ་གྱི་སྐོར་སོགས་ངོ་སྤྲོད་ཞུས་པའི་རྩོམ་ཡིག་གི་དུམ་བུ་དང་པོ་འདི་སྒྲོལ་དཀར་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་གངས་རིན་པོ་ཆེ་ནས་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་དགེ་འདུན་པ་ཞིག་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་གླེ་མིའི་བོད་མི་དང་། བཙན་བྱོལ་གྱི་ཆོས་ཕྱོགས་དབུ་ཁྲིད་ཞུ་བའི་རྩོམ་ཡིག་གི་དུམ་བུའི་ཁྲོད་ནས་གངས་སྐོར་ཞུ་བ་འདི་ངོ་སྤྲོད་གནང་བར། 2002年7月的一天，当我终于足够接近地看见神山冈仁波齐是什么感觉？ ཁོང་ནས་གསུངས་པར། སྤྱི་ལོ་2007་ལོའི་ཟླ་བ་བདུན་པའི་ཉིན་ཞིག་གུས་མོས་གཞི་ནས་གནས་རི་གངས་རིན་པོ་ཆེར་ཐག་ཉེ་པོའི་ཐོག་ནས་ཡིད་ཚིམ་པོའི་ངང་མཇལ་ཁ་བྱུང་བའི་སྐབས་དེར། ཚོར་སྣང་གང་འདྲ་ཞིག་བྱུང་ཡོད་དམ་ཞུས་ན། དེ་སྔོན་ཡང་གནས་རི་མཇལ་མྱོང་མཁན་གྱི་མི་ཚང་མས་མྱོང་ཚོར་མི་འདྲ་བ་བརྗོད་མྱོང་ཡོད། གུས་མོ་ཡང་གཅིག་མཚུངས་ཡིན། རྗེས་ཀྱི་ཡིག་འབྲུའི་ནང་ཚོད་འཛིན་དཀའ་བའི་ཐོག་ནས་བསམ་ཚུལ་བཏོན་མྱོང་ཡོད། དོན་དངོས་ཐོག་སྐབས་དེ་དུས་ང་ཚོ་བྲེལ་འཚུབ་ཧ་ཅང་ཆེན་པོ་བྱུང་། སྤྱི་བྱིངས་དང་མི་འདྲ་བའི་གནས་རི་གངས་རིན་པོ་ཆེར་ཁ་ཕྱོགས་སྐབས། ཡུད་ཙམ་དགའ་སྤྲོའི་རྣམ་པ་རབ་ཏུ་འཕེལ་བ་དང་། འོན་ཀྱང་། དཔུང་པ་མཉམ་གཤིབ་ངང་བརྐྱངས་ཕྱག་ཕུལ་བའི་རྗེས། ཡང་བྲེལ་འཚུབ་ངང་ཁུག་མའི་ནང་ནས་ལྷ་ས་ནས་འཁྱེར་ཡོང་བའི་དར་ལྕོག་བཏོན་པ་དང་། ད་དུང་སྨྱུ་གུ་ཡོད། མཉམ་སྐྱོད་བྱེད་མཁན་ནང་ཡོད་པའི་སྤྲུལ་སྐུ་ཁོང་གིས། དར་ལྕོག་སྟེང་རང་ཉིད་ཀྱི་རེ་འདུན་སྨོན་ལམ་བྲིས་ནས། དེ་རྗེས་ཚང་མ་མཉམ་དུ་ཕྱིན་ཏེ་བསྐྱལ་དགོས་པ་གསུངས་བྱུང་། ང་ཚོ་ནི་རང་རང་སོ་སོ་བྱས་ཏེ་ས་ལ་བསྡད་པ་དང་། རང་ཉིད་ཀྱི་སྨོན་འདུན་གང་བྲིས་པ་འདི་གཞན་གྱིས་མཐོང་ན་ངོ་ཚ་པོ་ཡོང་གི་རེད་སྙམ་པ་འདུག་དོན་དངོས་ཐོག་དམིགས་བསལ་གང་བྲིས་མེད། གུས་མོས་བྲིས་པ་ནི་དགའ་ཉེ་སྤུན་མཆེད་ཀྱི་མིང་དང་། དགའ་ཉེ་སྤུན་མཆེད་ཀྱི་ཆེད་སྨོན་ལམ་འདེབས་ཡོད། ཡིན་ན་ཡང་མཉམ་དུ་སྐྱོད་མཁན་ཁོངས་སུ་ཡོད་པའི་དཔོན་རིགས་ཁོང་གིས་གང་བྲིས་ཡོད་པ་ཤེས་མ་བྱུང་། ཁོང་གིས་ང་མཐོང་པ་དང་ལྟ་ཞིབ་ཚུར་ལེན་བྱས་ཤིང་། ལམ་སེང་ལག་པས་བཀབ་ཀྱི་འདུག་པས། གུས་མོ་ཁ་སྐྱེངས་པོ་བཟོས་བྱུང་། ཁོང་གིས་གཏམ་དོན་མིང་གྲགས་ཀྱི་ཆེད་སྨོན་ལམ་བརྒྱབ་པ་མིན་ནམ། ངས་རྗེས་སུ་ཚོད་དཔག་བྱེད་མྱོང་ཡོད། ཡང་སྤྲུལ་སྐུ་ཁོང་གིས་གང་བྲིས་པ་ཡང་གུས་མོས་ཤེས་ཀྱི་མེད། འོན་ཀྱང་ཚོད་དཔག་མ་ཡིན་པར་ངས་ངོས་འཛིན་བྱས་པར། ཁོང་གིས་ཏན་ཏན་མིང་གྲགས་ཡོང་བའི་སྨོན་ལམ་འདེབས་ཡོད་ས་རེད། ལོ་ཤས་རྗེས། ཁོང་གཉིས་ཀ་མི་ཚེའི་ནང་གི་ཡང་རྩེར་སླེབས་ཐུབ་པ་བྱུང་བ་དང་། ཡང་ང་ཚོ་ནི་ལམ་ཐོག་སྐྱོད་མཁན་ཆ་རྒྱུས་མེད་པའི་འགྲུལ་པ་བཞིན་ཆགས་ཡོད། འོན་ཀྱང་། གནས་རིས་སྨོན་ལམ་འདེབས་པ་ཚང་མ་གྲུབ་ཐུབ་པ་ཞུ་གི་མེད་ལ། གུས་མོས་ཀྱང་གོ་དོན་འདི་ཞུ་གི་མེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 我站起身开始拍照。我那时带的是佳能相机，什么型号不记得了。 ཁོང་ནས་གསུངས་པར། དེ་ནས་གུས་མོས་ཡར་ལངས་ཏེ་པར་ལེན་བྱེད་རྒྱུ་འགོ་བཙུགས་པ་ཡིན། སྐབས་དེ་དུས་ངས་ཁ་ནན་པར་ཆས་ཤིག་འཁྱེར་ཡོད་པ་དང་། ཐོན་ཐེངས་རྣམ་གྲངས་ག་ཚོད་ཡིན་མིན་དྲན་གྱི་མི་འདུག་སྤྱིན་ཤོག་བེད་སྤྱོད་བཏང་སྟེ་པར་ལེན་བྱས་པ་ལས་དེང་དུས་ཀྱི་པར་ཆས་དེ་འདྲ་མ་རེད། ཡང་འདིའི་ཐོག་ནས་གུས་མོ་ལམ་སེང་འགྱོད་པ་སྐྱེ་གི་འདུག་གུས་མོས་སྤྱིན་ཤོག་བེད་སྤྱོད་བཏང་སྟེ་པར་ལེན་བྱས་ནས་སྤུས་ཀ་དག་པོ་ཡོང་གི་རེད་སྙམ་སྟེ་པར་ཆས་འཁྱེར་བ་ཡིན། ཡིན་ན་ཡང་ངས་སྤྱིན་ཤོག་བཅུ་གྲངས་དང་། ད་དུང་བྱི་རིལ། གྲོ་ཡིས་བཟོས་པའི་ཁ་ཟས་སོགས་ཅ་ལག་འགའ་ཤས་བླུགས་པའི་ཁུག་མ་འདི། ཁུག་མ་འཁྱེར་རོགས་བྱེད་མཁན་ལ་སྤྲད་པ་ཡིན། ཡང་ཁོང་ནི་ཕ་ཡུལ་གཞིས་ཀ་རྩེའི་གྲོང་གསེབ་ནས་ཡིན་པའི་ན་གཞོན་བུ་མོ་ཞིག་རེད་འདུག་པས། གོམ་པ་འཕུར་བ་ལྟར་ཧ་ཅང་མགྱོགས་པོ་འདུག་ཁོང་གིས་གུས་མོ་གངས་རིན་པོ་ཆེའི་མདུན་འདིར་སྒུག་ནས་འདུག་པ་དང་། ངས་ཁུག་མ་ཁ་ཕྱེ་ནས་དར་ལྕོག་དང་སྐུ་བསང་། མཇལ་དར་བཏོན་པ་ལས་སྤྱིན་ཤོག་ཁུག་མའི་ནང་ནས་བཏོན་རྒྱུ་བརྗེད་འདུག་དེ་བཞིན་ཁོང་ལ་ང་རང་སྒུག་རོགས་ལབ་རྒྱུ་ཡང་དེ་བས་བརྗེད་འདུག་པས། མཐར། ཡང་ཁོང་འཕུར་བ་བཞིན་གོམ་པ་མགྱོགས་པོ་སྤོས་ནས་ཐོན་ཚར་འདུག་ཁོང་ཡང་བསྐྱར་ཐུག་དུས་རི་གཤམ་ལ་སླེབས་ཚར་འདུག་གངས་སྐོར་བརྒྱུད། ཡུལ་ལྗོངས་ཧ་ཅང་མཛེས་པོ་འདུག་ན་ཡང་། ངས་ཕྱེད་ཀ་ཙམ་པར་ལེན་བྱས་པའི་རྗེས་སྤྱིན་ཤོག་རྫོགས་ཏེ་དབུགས་རིང་གཏང་རྒྱུ་ལས་མི་འདུག་ལྷག་པར་དུ་བརྗིད་ཉམས་ལྡན་པའི་རི་རྩེ། གཏོར་གཟུགས་མཆོད་རྟེན་བཞིན་མུ་འབྲེལ་ནས་ཐོན་པ་དང་། ཡང་དེ་དུས་ར་ཤི་ཡའི་ཚན་རིག་པས་གངས་རིན་པོ་ཆེའི་ཉེ་འཁོར་གྱི་རི་རྒྱུད་ལ་གཏོར་གཟུགས་མཆོད་རྟེན་ཡིན་པ་བརྗོད་པ་དེར་རྒྱ་ནག་གི་ཚན་རིག་པས་སྐྱོན་བརྗོད་བྱེད་པའི་སྐོར་ཏག་ཏག་ཚགས་པར་ཐོག་གསར་འགྱུར་ཐོན་པའི་སྐབས་དེར་རེད། ཡང་གུས་མོས་ཞུ་དོན་ནི། རི་རྩེ་དེ་ཚོ་གཏོར་གཟུགས་མཆོད་རྟེན་འདྲ་བ། ངས་སེམས་གཏིང་ནས་ཚོར་བྱུང་། ཡིན་ན་ཡང་བློ་ཕངས་པ་ཞིག་ལ། པར་ཆས་ནང་སྤྱིན་ཤོག་མེད་པར་བརྟེན་དཔང་རྟགས་སྟོན་རྒྱུ་མེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 如今我最后悔的是走得太快了，环绕神山一圈50多公里。 ཁོང་ནས་གསུངས་པར། ད་ཆ། ང་རང་བློ་འགྱོད་ཆེ་ཤོས་ནི། གངས་སྐོར་ལ་འགྲོ་དུས། གོམ་པ་མགྱོགས་ཐག་ཆོད་འདུག་གནས་རིར་སྐོར་ར་ཆ་ཚང་གཅིག་ལ། རྒྱང་ཐག་ཁི་ལོ་མི་ཊར་50་ལྷག་ཙམ་ཡོད་པ་དང་། ང་ཚོ་ནི། ཐོ་རེངས་ཆུ་ཚོད་5་པ་ལྷག་ཙམ་ནས། དགོང་དྲོའི་ཆུ་ཚོད་9་པ་ལྷག་ཙམ་རིང་། ཕལ་ཆེར་ཆུ་ཚོད་17་ཙམ་གྱི་རྗེས། གཞི་ནས་གངས་སྐོར་ཚར་སོང་། བཤད་སྲོལ་ལ། ཉིན་གཅིག་ལ་གངས་སྐོར་ཆ་ཚང་གྲུབ་ན། ལས་སྒྲིབ་ཅུང་ཉུང་བ་མཚོན་པ་བརྗོད་ན་ཡང་། མི་མང་པོའི་ནང་། གཙོ་བོ་ནི། ཕྱི་ནས་ཡོང་མཁན་ཚང་མ། ཉིན་གཉིས་དང་ཐ་ན་ཉིན་གསུམ་གྱི་དུས་ཚོད་བཏང་སྟེ། གངས་སྐོར་བརྒྱབ་དགོས་ཐུག་གི་ཡོད་པས། ལས་སྒྲིབ་ཡང་པོ་མིན་པ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན། ང་རང་བློ་ཡིད་ཚིམ་ནས་སྤྲོ་སྣང་སྐྱེས་བྱུང་། རྗེས་ལ། སུ་ལ་བསོད་ནམས་ཡོད་མིན་བརྗོད་ཁག་པོ་ཡིན་པ་ངོས་འཛིན་ཐུབ་བྱུང་། གོམ་པ་མགྱོགས་དྲགས་ནས། བསམ་བློའི་ཐོག་གི་རོ་བཅུད་ལྡན་པའི་བྲོ་བ་དེ་ལེན་ཐུབ་མི་འདུག་དངོས་གནས་བྱས་ན། ལྷོད་ལྷོད་ངང་གངས་སྐོར་བརྒྱབ་པ་དང་། ལྷོད་ལྷོད་ངང་ཡུལ་ལྗོངས་ལ་རོལ་བ། ཡང་ལྷོད་ལྷོད་ངང་ཡུལ་ལྗོངས་ལ་རོལ་བཞིན། ལྷོད་ལྷོད་ངང་གནས་རི་བསྐོར་ཐུབ་ན། འདིའི་དུས་སུ་ལྷོད་ལྷོད་བྱུང་ན་ཡར་སོན་ཐུབ་པ་དང་། ལྷོད་ལྷོད་བྱུང་ན་རྣམ་བྱང་ཐུབ་རྒྱུ་དང་། ལྷོད་ལྷོད་བྱུང་ན་བརྐྱང་ཕྱག་ཕུལ་ནས། གནས་རིར་གངས་སྐོར་ལ་བསྐྱོད་མཁན་གྱི་ཐོད་པའི་སྟེང་གི་རྨ་ཁ་གཞི་ནས་སྒྲོལ་མའི་སྤྱན་གསུམ་པ་འདིར་འགྱུར་ཐུབ་རྒྱུ་རེད། འོན་ཀྱང་། དེ་དུས་ངའི་བསམ་པར། གུས་མོས་གངས་སྐོར་གྱི་གོ་སྐབས་ཡོད་པར་ངོས་འཛིན་བྱས་ཤིང་། ངས་སྨོན་ལམ་འདེབས་པར། རྗེས་མའི་རྟ་ལོ་སྟེ། གསུང་རབ་དང་བཤད་སྲོལ་ལ་གཞིགས་ན། རྟ་ལོ་ནི་སངས་རྒྱས་ཀྱི་ལོ་ཀེག་དང་། གངས་རིན་པོ་ཆེའི་ལོ་ཀེག་ཀྱང་ཡིན་པས། རྟ་ལོར་གངས་སྐོར་ལ་བསྐྱོད་ཐུབ་ན། ཚོགས་བསགས་དགེ་སྒྲུབ་རླབས་ཆེན་འཇོག་ཐུབ་ཀྱི་ཡོད་པས། བསྐྱར་དུ་གནས་མཇལ་ལ་བསྐྱོད་རྒྱུའི་སྨོན་ལམ་འདེབས་ཤིང་། ད་དུང་གནས་རིའི་མདུན་ལ་ཞག་སྡོད་བྱས་ནས། མཚན་གང་པོ་མ་ཉལ་བར་མཇལ་བ་དང་། ངག་བསྡམས་ནས་གསོལ་བ་སྨོན་ལམ་འདེབས་ཏེ། གནས་རི་དང་གཟའ་སྐར་གྱི་མཚན་མོའི་མཛེས་ཤིང་ལྟ་ན་སྡུག་པའི་རྣམ་པ་འདི་ཞིབ་ཚགས་ངང་སེམས་ནང་ངེས་པར་བྱ་རྒྱུའི་འདུན་པ་བྱུང་ན་ཡང་། བསམ་ཡུལ་ལས་འདས་པར་ད་ཆ་མངོན་འགྱུར་བྱེད་ཐབས་མེད་པ་ཆགས་སོང་། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 并不是个人的体力或财力所限，而是受阻于不可抗力。我这个异见人士早已成了异己分子。 དེ་ཡང་། སྒེར་གྱི་ལུས་པོའི་ནུས་ཤུགས་དང་། ཡང་ན། རྒྱུ་ནོར་གྱི་སྟངས་འཛིན་འོག་ཚུད་པ་ཞིག་མ་ཡིན་པར། བཀག་འགོག་འཕྲད་པ་དེར། འགོག་ཐབས་ཀྱི་ནུས་པ་གང་ཡང་མེད་པ་སྟེ། ང་རང་ལྟ་བུ་བསམ་ཚུལ་མི་མཐུན་པའི་མི་སྣ་ཡིན་ཕྱིན། སྔ་ས་ནས་རང་ཁོངས་སུ་མིན་པའི་གྲལ་ལ་བརྩིས་པ་དང་། ལྷ་སར་སྡོད་རིང་གི་ཉིན་མོ་རེ་རེ་བཞིན་ཚང་མར། གཅེན་པོ་རྒན་པ་ཟེར་བའི་ཕྱོགས་ཡོངས་དང་། ཟུར་ཆ་ཙམ་ཡང་མ་ལྷག་པར་དམིགས་བསལ་གྱི་སོ་ལྟ་བྱེད་མཁན་ཡོད་པས། མཐའ་མཚམས་སུ་བསྐྱོད་ཆོག་པའི་ལག་འཁྱེར་ཟེར་བ་ཐོབ་རྒྱུ་ནི་ཉིན་མོའི་མིག་ལམ་རང་ཆགས་ཡོད། ངས་བསམ་པ་རྣམ་དག་ངང་ཞུ་བ་འཐེན་ནས་གོང་རིམ་ལ་སྙན་ཞུ་བྱས་པར། ལྷ་སའི་དྲག་ཆས་མ་སྤྲས་པའི་ཉེན་རྟོག་པའི་ལན་འདེབས་ནི། ཁྱེད་རང་གངས་སྐོར་ལ་བསྐྱོད་རྒྱུ་འདི་རེ་བ་ཆེ་དྲགས་པ་རེད་ཟེར་བརྗོད་བྱུང་བས། ངའི་ཁྲི་དབང་གཉིས་པོ་པེ་ཅིང་དང་སུའུ་ཀྲོའུ་ནས་ཡོང་བའི་དགའ་ཉེར་སྤྲད་དེ། མཉམ་དུ་འཁྱེར་རོགས་ལབ་པ་དང་། ཁོ་ཚོ་གངས་སྐོར་ལ་བསྐྱོད་མཁན་ཡིན་པས། ཁོ་ཚོར་བར་ཆད་གང་ཡང་མེད་པའི་ཐོག་ལག་འཁྱེར་བཟོ་ཐུབ་དུས། ཕྲེང་བས་ངའི་ཚབ་བྱས་ནས་གངས་སྐོར་ལ་བསྐྱོད་རྒྱུ་ལས་བྱེད་ཐབས་གང་ཡང་མི་འདུག་གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།